ལགས་སོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་འདི་དེ་རིང་དུས་གསུམ་འཛིན་གྲྭ་ཉི་མ་བདུན་པ་དེ་རེད་ཤག་ད་ཉི་མ་བདུན་པའི་དུས་གསུམ་འཛིན་གྲྭ་དེ་དབུ་འཛུགས་ཞུ་བའི་གྲ་སྒྲིག་བྱེད་ཀྱི་ཡོད། ལགས་སོ། ཡིན་རྒྱུ་དངོས་གནས་བྱས་ན་ཁ་སང་ཞུ་དགོས་ཀྱི་ཡོད་རེད། ཁ་སང་དུས་ཚོད་ཅིག་གྲ་འགྲིག་པོ་བྱུང་མ་སོང་། ད་དེ་རིང་མར་ཞུ་བཞག་གི་ཡིན། ད་བདུན་ཕྲག་འདི་གི་ཡང་ལས་རིམ་འདྲ་བོ་དེ། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་དུས་གསུམ་འཛིན་གྲྭ་ཉི་མ་བདུན་པ་དེ་ཡིན་དུས། ད་ང་ཚོ་ཕྱིན་ཟིན་པ་སྦྱངས་ཟིན་པ་དེ་དུས་གསུམ་བྱེ་བྲག་པའི་སྐོར་དེ་ལ་ཆ་ཚང་ཞིག་གྲ་རྒྱས་པོ་བྱས་ནས་སྦྱངས་ཚར་བ་རེད་བ། ད་དེ་རིང་འདི་ནས་མར་ལ་ཡ་དུས་གསུམ་སྤྱིར་བཏང་པའི་སྐོར་ལ་ཉི་མ་ཕལ་ཆེར་གསུམ་གྱིས་འགྲིག་གི་ཡོད་མེད་འགྲོ། དུས་གསུམ་སྤྱིར་བཏང་པ་དེ་ཉུང་ཉུང་སོང་ཙང་དུས་གསུམ་སྤྱིར་བཏང་པ་དེ་ཉི་མ་གསུམ་གྱི་ནང་ལོགས་ལ་ཞུ་ཡས། ད་ཐེངས་མ་གསུམ་ནང་། དེ་ནས་དུས་གསུམ་ཐོར་བུ་བ། དུས་གསུམ་ཐོར་བུ་བ་དེ་ལ་རིགས་མང་པོ་རེད་བ། དེ་ཚོ་བྱས་ནས་ག་ལེ་ག་ལེ་བྱས་ནས་མར་ཞུ་གི་ཡིན། ལགས་སོ། ད་ངས་ག་ལེ་ག་ལེ་དབུ་འཛུགས་ཞུ་བཞག་གི་ཡིན་རེད་བ། ལགས་སེ། ལགས་སོ། ཏོག་ཙམ་བྱས་ནས་ཕར་ཅིག་བཞག་དགོས་ཡིན་འགྲོ། ལགས་སོ། ཡ། བཀྲ་ཤིས་བདེ་ལེགས། ད་ཕལ་ཆེར་ཚང་མས་མཐོང་གི་འདུག་ཨ། ལགས་སོ། ལགས་སོ། ད་དེ་རིང་ང་ཚོ་དུས་གསུམ་འཛིན་གྲྭ་ཉི་མ་བདུན་པ་དེ་དབུ་འཛུགས་ཞུ་ཡ་ལ་ཡང་། ད་དེ་རིང་ང་ཚོ་ཡང་དུས་གསུམ་གྱི་ནང་ལོགས་ནས་གལ་ཆེན་པོ་གཅིག་སྦྱང་ཡ་རེད། རེད་བ། དེ་ཡང་ཁ་སང་སྔོན་མ་ངས་ཁྱུག་ཙམ་ཅིག་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས། དུས་གསུམ་དེ་ལ་ཡ། ད་ང་ཚོ་དུས་གསུམ་ཟེར་གྱི་རེད་བ། དུས་གསུམ། ད་དུས་གསུམ་དེ་ལ་ཡ་ཨ་ནི་གཙོ་བོ་གཙོ་བོ་དེ་བྱ་ཚིག་སྐོར་ལ་བཤད་ཀྱི་ཡོད་པ་བྱས། དེ་འདྲ་བའི་བྱ་ཚིག་དེ་ལ་ཡ་དུས་གསུམ་གྱི་རྣམ་གཞག་དེ་བཤད་ཀྱི་རེད་བ། ད་གཙོ་བོ་གཙོ་བོ་དེ་མ་འོངས་གཅིག་བྱས། ཨ་ནི་ད་ལྟ་བྱས། འདས་པ་བྱས། ཨ་ནི་ད་བོད་པའི་གི་བྱ་ཚིག་ལ་ཡང་དམིགས་བསལ་དབང་དུ་བྱས་ནས་སྐུལ་ཚིག་ཟེར་ཡ་ཅིག་ཡ་ཚིག་ལོགས་ཀ་ཅིག་ཡོད་རེད་བ། འོ་དེ་འདྲས་བྱས་ནས་སྦྱང་གི་ཡོད་རེད་བ། དེ་འདྲས་ཀྱི་ད་བྱ་ཚིག་དེ་མ་འགྲོ་སྟངས་ཆ་ཚང་གཅིག་པ་གཅིག་རྐྱང་མ་རེད་བ། ད་དུས་གསུམ་སྤྱིར་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་ཟེར་དེ་ཡ་དེ་ག་འདྲས་ཅིག་རེད་ཟེར་ན། དུས་གསུམ་རིགས་མི་འདྲ་བ་གསུམ་ཟེར་ཡ་འདྲ་བོ་ཅིག་རེད། ད་རིགས་མི་འདྲ་བ་གསུམ་དེ་ག་རེ་རེད་ཟེར་དུས་ཁ་སང་སྔོན་མ་ང་ཚོ་ཞུས་པ་ནང་བཞིན་བྱས་ནས། ད་བྱེ་བྲག་པའི་གི་སྡེ་ཚན་དེ་དུས་གསུམ་གྱི་རིགས་འདྲ་བོ་གཅིག་རེད་བ། དུས་གསུམ་བྱེ་བྲག་པའི་གི་སྡེ་ཚན་གཅིག་བྱས། ཨ་ནི་དུས་གསུམ་ཨ་ནི་ག་ཟེར་དགོས་རེད། ད་སྤྱིར་བཏང་པའི་གི་སྡེ་ཚན་གཅིག་ཡོད་རེད་བ། སྤྱིར་བཏང་པའི་གི་སྡེ་ཚན་གཅིག་བྱས། ཨ་ནི་མཐའ་མ་དེ་ལ་ཡ་དུས་གསུམ་ཐོར་བུ་བའི་སྡེ་ཚན་ཟེར་བྱས་ནས། ད་ཐོར་བུ་བ་ཟེར་བྱས་ནས་སྡེ་ཚན་མི་འདྲ་བ་ད་གསུམ་འདྲ་བྱས་བ། དེའི་ནང་ལོགས་ནས་ང་ཚོས་དུས་གསུམ་བྱེ་བྲག་པ་དེ་ཆ་ཚང་དཔེ་བརྗོད་དང་བཅས་པ་སྦྱངས་ཟིན་པ་རེད། ད་དེ་རིང་ང་ཚོ་འགྲོ་ཡ་དེ་དུས་གསུམ་སྤྱིར་བཏང་པའི་སྐོར་ལ་འགྲོ་གི་ཡིན་ད། ལགས་སོ། དུས་གསུམ་སྤྱིར་བཏང་པ་དེ་དཔེ་གལ་ཆེན་པོ་རེད། གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། མང་ཉུང་གི་ཆ་ནས་ཡིན་ན་ཞེ་དྲག་ཉུང་ཉུང་རེད། མང་པོ་ཡོད་མ་རེད། ཡིན་ན་ཡང་ང་ཚོས་ནམ་རྒྱུན་གྱི་ད་གང་ཡོད་པ་དེ་མི་ཚེ་ནང་ལ་ད་བེད་སྤྱོད་ཡོད་པ་རྐྱང་རྐྱང་རེད། ཧ་ལམ་བེད་སྤྱོད་མེད་པ་ཅིག་འདི་ན་ཧ་ལམ་ཡོད་མ་རེད། ད་དུས་གསུམ་ཐོར་བུ་བ་དེ་སོགས་ཀྱི་ནང་ལོགས་ལ་བརྡ་རྙིང་པ་མང་པོ་ཞེ་པོ་ཅིག་སླེབས་འགྲོ་གི་རེད་ལ། དེ་གས་དེ་ཡང་ང་ཚོ་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་བེད་སྤྱོད་ཡོད་པ་དང་མེད་པ་ཅི་རིགས་ཀྱི་འདྲ་པོ་ཅིག་ཡོད་རེད། དུས་གསུམ་སྤྱིར་བཏང་པ་གི་ནང་ལོགས་ལ་ཡོད་པ་དེ་ཕལ་ཆེ་བ་དེ་བེད་སྤྱོད་ཡོད་པ་རེད། དེ་འདྲ་ཡིན་ཙང་གལ་ཆེན་པོ་ཅིག་རེད། དེ་ཡིན་ཙང་ད་ངས་འདི་ངོ་སྤྲོད་ཞུ་གི་ཡིན་ད། ད་དུས་གསུམ་སྤྱིར་བཏང་པའི་སྡེ་ཚན་དེ་ངོ་སྤྲོད་བྱེད་པ་ལ་དུས་གསུམ་སྤྱིར་བཏང་པ་གི་དེ་ལ་སྡོམ་ཅིག་ཡོད་རེད་པ། སྡོམ་དེ་ངས་མར་བྲིས་བཞག་ཡིན་པས། ཨ་ནི་ཁྱེད་རྣམ་པ་ཚོས་སོ་སོའི་པར་ལེན་བྱས་ནས་ཨ་ནི་ཁྲིད་དེབ་ནང་ལ་མར་བཤུས་ན། དུས་གསུམ་སྤྱིར་བཏང་པ་ལབ་དགོས་འདུག་བ་འདི་ལ། ད་འདི་ལབ་འོང་དུས་ལམ་སང་ལམ་སང་དོགས་པ་ཅིག་སླེབས་ཀྱི་མ་རེད་པས། དུས་གསུམ་སྤྱིར་བཏང་པ་ལབ་དགོས་འདུག་བ། བྱས་ན་ཁོ་འདི་ལ་དུས་གསུམ་སྤྱིར་བཏང་པ་ལབ་དགོས་ཡ་ག་རེ་རེད། སྤྱིར་བཏང་ཟེར་ན་ག་རེ་ཟེར་དགོས་པ་རེད། ཟེར་ཡ་གི་དྲི་བ་ཅིག་སླེབས་ཀྱི་རེད་བ། དྲི་བ་དེ་སླེབས་ཡོང་དུས་ཙམ་པ་ལ་དྲི་བ་དེ་གི་ལན་དེ་སྔོན་མ་དུས་གསུམ་བྱེ་བྲག་པ་ལ་བྱེ་བྲག་པ་ཞེས་ལབ་དགོས་པའི་གི་རྒྱུ་མཚན་དེ་ཡག་པོ་ཅིག་མཁྱེན་ཡོད་ན། ད་ཕལ་ཆེར་ཕལ་ཆེར་དུས་གསུམ་སྤྱིར་བཏང་པ་ལ་ཡང་སྤྱིར་བཏང་པ་ཞེས་བརྗོད་དགོས་པའི་རྒྱུ་མཚན་དེ་ཡང་ཧ་ལམ་ཧ་ལམ་ཤེས་ཚར་བ་འདྲ་པོ་རེད། དུས་གསུམ་བྱེ་བྲག་པ་ལ་བྱེ་བྲག་པ་ཞེས་བརྗོད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྔོན་འཇུག་ལྔ་གི་ནང་ལོགས་ནས་ག་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། སྔོན་འཇུག་ལྔ་གི་ནང་ལོགས་ནས་བ་ཡིག་བྱེ་བྲག་ཏུ་བཀར་ནས་བེད་སྤྱོད་བཏང་སྟངས་ཤེས་ཀྱི་ཡོད་ཡིན་ཙང་ཁོ་ལ་བྱེ་བྲག་པ་ཟེར་ལབ་རེད་བ། ད་ བྱས་ན་འདི་ལ་དུས་གསུམ་སྤྱི་བཏང་པ་ལབ་དགོས་ཡ་ག་རེ་རེད་ཟེར་ན། འདི་ཡི་ནང་ལོགས་ལ་སྔོན་འཇུག་ལྔ་གི་ནང་ལོགས་ནས་ག་བེད་སྤྱོད་བཏང་གི་རེད། ད་བེད་སྤྱོད་བཏང་གི་རེད། བ་བེད་སྤྱོད་བཏང་གི་རེད། དེ་འདྲ་ཡིན་པ་ཡིན་ཙང་སྔོན་འཇུག་ལྔ་གི་ནང་ལོགས་ནས་ག་ད་བ་གསུམ་ཀ་བེད་སྤྱོད་བཏང་ནས་འགྲོ་ཡ་ཡིན་པ་ཡིན་དུས། དེ་ལ་ཡང་སྔོན་འཇུག་ལྔ་གི་ནང་ལོགས་ནས་ཕལ་ཆེ་བ་བེད་སྤྱོད་བཏང་པ། ཕལ་ཆེ་བའི་བེད་སྤྱོད་བཏང་སྟངས་ཀྱི་ཨ་ནི་རིགས་དང་ལམ་ལུགས་དེ་འདྲས་ཅིག་ཡོད་པ་ཡིན་དུས། འདི་གི་མིང་ལ་ཡང་དུས་གསུམ་སྤྱི་བཏང་པ་ཟེར་གི་ཡོད་རེད། རེད་བ། དུས་གསུམ་འདི་ཆོས་ཅན། ཁྱོད་ལ་དུས་གསུམ་སྤྱི་བཏང་པ་ཞེས་བརྗོད་དགོས་པའི་རྒྱུ་མཚན་ཡོད་དེ། སྔོན་འཇུག་ལྔ་གི་ནང་ལོགས་ནས་ག་ད་བ་གསུམ་ཞེས་སྔོན་འཇུག་ལྔ་ལ་ནི་ཕལ་མོ་ཆེ་བེད་སྤྱོད་བཏང་ནས་དུས་གསུམ་གྲུབ་པའི་ཨ་ནི་ད་རིགས་ཡིན་པའི་ཕྱིར། འོ་དེ་འདྲས་བྱས་ནས་ལབ་པ་རེད། ད་དེ་གི་མ་གོ་ཡ་གང་ཡོད་མ་རེད། དེ་འདྲས་ཅིག་ཡིན་པ་བྱས། ད་བྱས་ན་དེ་འདྲ་བའི་དུས་གསུམ་སྤྱི་བཏང་པ་དེ་ལ་སྔོན་འཇུག་གསུམ་དེ་བེད་སྤྱོད་བཏང་གི་ཡོད་ན། ག་ད་བ་གསུམ་ཀ་བེད་སྤྱོད་བཏང་གི་ཡོད་ན་ཨ་ནི་ག་འདྲས་བཏང་གི་ཡོད་རེད་ཟེར་ནས་ལབ་ཡོང་དུས། ད་སྡོམ་དེ་བློ་ལ་དགོས་ཀྱི་ཡོད་རེད། ད་སྡོམ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་འདུག་རེད་བ། ད་འདི་ག་རེ་རེད་ཟེར་ན། ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་རིན་པོ་ཆེ་གི་སྡོམ་གྱི་ནང་ལོགས་ལ། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ། པ་སྡེ་ལས་གཞན་འདས་ལ་ཕོ་ཡིས་འཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད། ཞེས་པའི་ཨ་ནི་ཤོ་ལོ་ཀ་གཅིག་པོ་འདི་རེད། ད་འདི་ཡིན་ན་ང་ཆུང་ཆུང་སྐབས་ལ་རེད། འཛིན་གྲྭ་དྲུག་པ་བདུན་པ་ཅིག་གི་སྐབས་ལ། ང་ལ་དམིགས་བསལ་གྱི་རྟགས་འཇུག་དང་དུས་གསུམ་དེ་འདྲས་མེད་ས་ནས་སྦྱངས་མ་མྱོང་། རྒན་ས་ནས་སྦྱངས་མ་མྱོང་བ་དེ་འདྲས་བསླབ་མཁན་བྱུང་མ་སོང་། ཨ་ནི་མེད་པ་ཡིན་དུས་ད་སོ་སོ་རང་གིས་སྦྱངས་པ་ཡིན། སྦྱང་ཡག་གི་དཔེ་ལྟ་ས་གི་གཞི་བཞག་ས་འདྲ་བོ་དེ་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་གི་འགྲེལ་པ་དེ་ལ་གཞི་བཞག་ནས་སྦྱངས་པ་ཡིན་པ། ཨ་ནི་དེ་ཡིན་དུས་དེའི་གི་ནང་ལོགས་ལ་སྡོམ་ཚིག་འདི་ཡོད་རེད། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ། པ་སྡེ་ལས་གཞན་འདས་ལ་ཕོ་ཡིས་འཕུལ། ད་དེ་རེད། ད་ཁོ་གཙོ་བོ་དེ་ཁྱེད་རྣམ་པ་ཚོས་བློ་ལ་ཉར་དགོས་ཡ་དེ་དང་པོ་གཉིས་དེ་རེད། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ་བྱས་ནས་ལབ་ཡོང་དུས། འདིའི་ནང་ལོགས་ལ་བྱ་ཚིག་མ་ནིང་ཟེར་བའི་བྱ་ཚིག་ཟེར་ན་ག་རེ་ཟེར་དགོས་པ་རེད། འདིའི་ནང་ལོགས་ལ་མ་འོངས་པའི་གི་དོན་དག་དེ་རེད། ད་བྱ་ཚིག་དང་མ་འོངས་པ་གཉིས་ངས་དོན་གཅིག་རེད་ད་ཟེར་གི་མེད་དེ། ཡིན་ན་ཡང་བྱ་ཚིག་ཟེར་དེ་ཡ་དེ་སྐབས་འདི་ལ་མ་འོངས་པ་ལ་གོ་གི་ཡོད་རེད། བྱེད་ཚིག་མོ་ཡིས་འཕུལ་ཞེས་པའི་བྱེད་ཚིག་དེ་ག་བ་ལ་གོ་གི་ཡོད་རེད་ལབ་ན། བྱེད་ཚིག་དེ་ད་ལྟ་བ་ལ་གོ་གི་ཡོད་རེད། ནམ་རྒྱུན་མང་ཆེ་བ་དེ་བྱ་ཚིག་ལབ་སོང་ན་མ་འོངས་པ་ལ་གོ་གི་ཡོད་རེད། བྱེད་ཚིག་ལབ་སོང་ན་ད་ལྟ་བ་ལ་གོ་གི་ཡོད་རེད། བྱ་ཚིག་དང་བྱེད་ཚིག་གཉིས་སུ་ཕྱེ་བའི་ཟེར་གི་ཡོད་རེད། ད་སྤྱིར་བཏང་བྱ་ཚིག་ཟེར་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། མ་འོངས་པ། བྱ་ཚིག་མ་འོངས་པ་དེ་ལ་སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་དེ་སླེབས་ཀྱི་རེད་ཟེར་རེད། མ་ནིང་དེ་སླེབས་ཀྱི་རེད་ཟེར་ན་སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་འདི་རེད། མ་ནིང་ག་ད་གཉིས་པོ་དེ་རེད་པ། ག་དང་ད་གཉིས་པོ་དེ་སླེབས་ཀྱི་རེད། ཨ་ནི་དེ་གི་བྱེད་ཚིག་ད་ལྟ་བ་དེ་ལ་སྔོན་འཇུག་ལྔ་གི་ནང་ལོགས་ནས་མོ་དེ་སླེབས་ཀྱི་རེད་ཟེར། སྔོན་འཇུག་ལྔ་གི་ནང་ལོགས་ནས་མོ་དེ་ག་རེད། ག་དེ་རེད་པ། འོ་དེ་རེད། དེ་འདྲ་ཡིན་པ་ཡིན་དུས་འདི་གི་སྡོམ་དེ་གི་ག་རེ་ལབ་སོང་ཟེར་ན། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ་ལབ་ན། མ་འོངས་པ་ལ་ག་ད་གཉིས། ད་ལྟ་བ་ལ་འ་སླེབས་ཀྱི་རེད་ཟེར་གི་ཡོད་རེད། དེ་འདྲ་ཡིན་ཙང་ང་རས་ལས་སླ་བ་འདྲ་བོ་བྱས་ནས་བྱ་ཚིག་དང་བྱེད་ཚིག་ཟེར་ཡག་གི་ཐ་སྙད་དེ་བེད་སྤྱོད་བཏང་མ་དགོས་པའི་ཐོག་ནས། མ་འོངས་ག་ད། ད་ལྟ་འ་སྔོན་འཇུག་ཡང་མིན་ན་མ་འོངས་ག་ད། ད་ལྟ་འ་ཡིས་འཕུལ། འོ་དེ་འདྲས་ལབ་བཞག་གི་ཡོད། དེ་གི་ལས་སླ་འདྲ་ཞིག་འདུག་ཁྱེད་རྣམ་པ་ཚོས་འདུག་སེ་ལབ་ན་ཡང་འགྲིག་གི་རེད་བ། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ་ལབ་མ་དགོས་པ་བྱས་ནས། མ་འོངས་ག་ད། མ་འོངས་པའི་གི་ཚིག་དེ་ལ་ག་ད་གཉིས་པོ་དེ་སླེབས་ཀྱི་རེད། ད་ལྟ་བ་དེ་ལ་སྔོན་འཇུག་འ་སླེབས་ཀྱི་རེད་བྱས་ནས། མ་འོངས་ག་ད། ད་ལྟ་འ་ཡིས་འཕུལ། དེ་རེད། ད་འདི་དཔེ་བརྗོད་ཅིག་གི་ཐོག་ནས་མར་ལབ་ན་མ་གཞི་ར་འཕྲོད་ཀྱི་མ་རེད་བ། ད་དཔེ་འདྲ་བོ་ཆ་བཞག་ན་ང་ཚོ་དཔེ་ཅིག་བཀོད་ཡོད་ན། དཔེ་ཅིག་བཀོད་ཟེར་ཡག་གི་ཐ་སྙད་དེ་ཁོ་རང་ཡག་པོ་འདུག་ད་དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་གཏན་ཚིགས་བཀོད་ཟེར་ཡག་ཅིག་ཡོད་རེད་བ། རྟགས་ཡང་དག་བཀོད་པ། རྟགས་སུ་བཀོད་པ་ཟེར་ཡག་གི་བཀོད་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དེ་གི་མ་འོངས་པ་དེ་ལ་ག་རེ་ཡོང་གི་རེད་ཟེར་ན། མ་འོངས་ག་ད། ག་དང་ད་གང་རུང་ཡོང་གི་རེད་བ། རྟགས་འགོད་ཟེར། ད་ལྟ་འ་སྔོན་འཇུག་ད་ལྟ་བ་ལ་འ་འོག་ག་ན་རོ་འགོ་ད་འགོད། ད་ལྟ་འ་སྔོན་འཇུག་པ་སྡེ་ལས་གཞན་འདས་ལ་བ་སྔོན་འཇུག་བྱས་ནས་སླེབས་ཡོང་དུས། ད་འདི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ད་བྱེད་ཚིག་མ་ནིང་བྱེད་པ་མོ་ཡིས་འཕུལ་རེད་འདུག་ཡ། ད་འདི། འོ་ཡ། བྱ་ཚིག་མ་ནིང་ག་ད་གཉིས་པོ་གང་རུང་སླེབས་འདུག་བ། ག་ད་གཉིས་པོ་གང་རུང་སླེབས་དགོས་པ་གང་ཞིག་ག་སླེབས་པ་མེད་པའི་ཕྱིར་ཏེ། དེ་གི་མིང་གཞི་ག་ཡིན་པའི་ཕྱིར་རེད་བ། ད་དེ་གས་དེ་སོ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 ་གི་རིགས་པ་བཏང་ཤེས་ཀྱི་རེད་བ། ཨ་ནི་བྱ་ཚིག་མ་ནིང་བྱས། བྱེད་ཚིག་མོ་ཡིས་འཕུལ་ཟེར་ནས་བྱེད་ཚིག་དེ་ལ་མོ་སླེབས་འདུག་བ། འ་ལ་ད་ད་སླེབས་འདུག་བ། པ་སྡེ་ལས་གཞན་འདས་ལ་ཕོ་ཡིས་འཕུལ་ཟེར། པ་སྡེ་ལས་གཞན་འདས་པ་ལ་ཕོ་ཡིས་འཕུལ་བ་རེད། ག་རེ་བྱས་ནས་ལབ་པ་ཡིན་ན། པ་སྡེ་ལས་གཞན་པ་ལ་ཕོ་ཡིས་འཕུལ་ཟེར་ནས་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དཔེར་ན་མཆོད་པ་ཕུལ་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་དཔེར་ན་མཆོད་པ་ཕུལ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ད་འདི་གི་ཨ་ནི་འདས་པ་དེ་ལ་ཕ་ཞབས་ཀྱུ་ཕུ་ལ་ཕུལ་རེད་བ། དེ་ལ་ཕ་ཞབས་ཀྱུ་ཕུ་ལ་ཕུལ་རེད་དེ། དེ་ལ་ཡང་སྔོན་འཇུག་ཨ་ནི་བ་བྲིས་ས་ཡོད་མ་རེད། སྔོན་འཇུག་བ་བྲིས་ས་མེད་དེ། བ་དེ་རང་གི་འདས་པ་བྱེད་པའི་གི་མིང་གཞི་དེ་ལ་འགྲོ་གི་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་པ་སྡེ་ལས་གཞན་འདས་ལ་ཕོ་ཡིས་འཕུལ་ལབ་རེད། ད་འདི་མགོ་རྙོག་པོ་འདྲ་བོ་ཆགས་ཀྱི་འདུག་བས། འདི་སྔས་མ་དུས་གསུམ་བྱེ་བྲག་པ་ལས་འདི་ཏོག་ཙམ་ཅིག་དཀའ་ལས་ཁག་རུ་འགྲོ་གི་རེད་བ། ད་ཡིན་ནའི་རིག་པ་ཏོག་ཙམ་ཡོད་ན་ཨ་ནི་དཀའ་ལས་ཁག་པོ་གང་ཡང་མ་རེད། དེ་འདྲ་ཡིན་པ་ཡིན་དུས་བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་ཕུལ། དཔལ་ལྡན་ལེགས་བྱས་འདི་ལ་ཕོ་ཡིས་ཕུལ། ཨ་ནི་དཔལ་ལྡན་ལེགས་བྱས་འདི་ལ་ཕོ་ཡིས་ཕུལ་ཟེར་བྱས་ནས་འོ་དེར། ད་སྡོམ་འདྲ་བོ་དེ་དེ་ཡིན་པ་བྱས་རེད་བ། ད་ང་ཚོ་དཔེ་བརྗོད་ཀྱི་སྟེང་ནས་ཕལ་ཆེར་ར་འཕྲོད་འགྲོ་གི་རེད་བསམ་གྱི་འདུག་དེ་རེད། ད་དེ་ཡིན་པ་ཡིན་དུས་ད་དེ་ལ་ཡ་ཁྱད་ཆོས་ག་རེ་ཡོད་རེད་ཟེར་བྱས་ནས་ལབ་ཡོང་དུས་ཁྱད་ཆོས་གཉིས་གྲངས་ཀ་རྒྱག་ཡོད་རེད། སྒྲ་གདངས་ཐ་དད་ཡིན་པ། མགོ་ཅན་མེད་པ་ངེས་པ་ཟེར་བྱས་ནས་ཁྱད་ཆོས་གཉིས་གྲངས་ཀ་རྒྱག་ཡོད་རེད། ཁྱད་ཆོས་གཉིས་དེ་དཔེ་གལ་ཆེན་པོ་རེད། དེ་སྔོན་ལ་ཡང་ང་ཚོ་དུས་གསུམ་བྱེ་བྲག་པའི་གི་སྡོམ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་མང་ཆེ་ཤོས་དེ་ལ་སྒྲ་གདངས་གཅིག་པ་འདྲ་བོ་ཡོང་གི་རེད། གང་ཡིན་ཟེར་ན་དེ་གི་མིང་གཞི་དེ་ལ་འགྱུར་བ་འགྲོ་གི་ཡོད་མ་རེད་བ། དཔེར་ན་ཆ་བཞག་གི་ཡིན་ན་བང་བསྒྲིག་བྱ། བསྒྲིག་བྱེད། བསྒྲིགས་ཟིན། བསྒྲིགས་ཤིག་ཟེར་ན་ཚང་མ་བསྒྲིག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 ་འདྲ་བོ་ཡིན་འདྲ་བོ་ཡོང་གི་འདུག་ཨང་། ཡིན་ན་ཡང་དུས་གསུམ་སྤྱི་བཏང་པའི་གི་ནང་ལོགས་ལ་དུས་གསུམ་གོ་དེ་ཕལ་ཆེ་བ་དེ་ལ་ཡ་སྒྲ་གདངས་ཐ་དད་པ་ཡོང་གི་རེད། དཔེར་ན་ང་ཚོ་འདི་ལ་བལྟས་པ་ཡིན་ན་ཡང་ང་ཚོ་མ་མཁྱེན་པ་གང་ཡང་མི་འདུག་ཨང་། རྟ་དགོད་བྱ། དགོད་བྱེད། བཀོད་ཟིན། འཁོད་ཅིག་ཟེར་བྱས་ནས་ལབ་འོང་དུས་ཚང་མ་སྒྲ་གདངས་ཐ་དད་འགྲོ་གི་འདུག་ཨ། འོ་དེ་རེད། སྒྲ་གདངས་ཐ་དད་ཡིན་པ། མགོ་ཅན་མེད་ངེས་ཡིན་པ་ལབ་ཡ་དེ་གི་དུས་གསུམ་བྱེ་བྲག་པ་དེ་ལ་མགོ་ཅན་མང་བའི་སྡེ་ཚན་རེད། དུས་གསུམ་སྤྱི་བཏང་པ་དེ་ལ་མགོ་ཅན་མེད་པར་ངེས་པའི་སྡེ་ཚན་རེད། མེད་ངེས་རེད། མེད་པར་ངེས་པ་རེད། དུས་གསུམ་སྤྱི་བཏང་པ་ཡིན་ན་ཁྱོད་ལ་མགོ་ཅན་མེད་པས་ཁྱབ་ཟེར་གི་མདོ་ཅན་ཡོད་ངེས་ལས་ཆོག་གོ་རེད། མགོ་ཅན་མེད་པས་ཁྱབ་ཟེར་བྱས་ནས་ད་དུས་གསུམ་སྤྱི་བཏང་པའི་གི་ཕ་གི་ལྟ་བ་དང་ལམ་སང་ཧ་གོ་ཐུབ་ཡ་དེ་དུས་གསུམ་དེ་སྒྲ་གདངས་ཐ་དད་ཡིན་པ། མགོ་ཅན་མེད་པར་ངེས་པ་ཡིན་པ་དེ་དུས་གསུམ་སྤྱི་བཏང་པའི་གི་ཁྱད་ཆོས་རེད། དང་པོ་དེ་མཚན་ཉིད་རེད། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་ཕུལ། དཔལ་ལྡན་ལེགས་བྱས་འདི་ལ་ཕོ་ཡིས་ཕུལ་ཞེས་པ་དེ་དུས་གསུམ་སྤྱི་བཏང་པའི་མཚན་ཉིད་རེད། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ་ཞེས་པ་དེ་དུས་གསུམ་སྤྱི་བཏང་པའི་གི་ཁྱད་ཆོས་རེད། ད་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཞེས་པ་དེ་དམིགས་བསལ་གྱི་དབང་དུ་བྱས་པ་རེད། བརྗོད་བདེ་བའི་དབང་དུ་བྱས་ནས་ཨ་ནི་བྱེད་ཚིག་ལ་དངོས་གནས་བྱེད་ཀྱི་ཡིན་ན་མོ་སླེབས་དགོས་ཀྱི་ཡོད་རེད་དེ། བྱེད་ཚིག་ལ་མ་ནིང་སླེབས་པ་དེ་འདྲའི་མཚམས་རེ་མཚམས་རེ་ཡོང་ཆོག་གི་རེད་ཟེར་ནས་དེ་ཡོད་རེད། དེ་ང་ཚོ་རྗེས་ལ་མར་ངོ་སྤྲོད་བྱེད་རེད་བ། མ་རེད་བས། ད་འདི་ཕལ་ཆེར་མགོ་མ་ཚོས་གལ་མི་འདུག་བ། ངས་ཡང་བསྐྱར་ཅིག་ཞུས་ན། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་ཕུལ། དཔལ་ལྡན་ལེགས་བྱས་འདི་ལ་ཕོ་ཡིས་ཕུལ་ཞེས་པ་དེ་དུས་གསུམ་སྤྱི་བཏང་པའི་མཚན་ཉིད་སྟོན་པ་རེད། མཚན་ཉིད་སྟོན་པ་ཡིན་ཏེ། བྱ་ཚིག་ཟེར་བ་དེ་མ་འོངས་པ་ལ་གོ། མ་འོངས་པ་དེ་ལ་སྔོན་འཇུག་ག་ད་གཉིས་སླེབས་ཀྱི་རེད། བྱེད་ཚིག་ཟེར་བ་དེ་ད་ལྟ་བ་ལ་གོ། ད་ལྟ་བ་དེ་ལ་སྔོན་འཇུག་འ་ཡོང་གི་རེད། དཔལ་ལྡན་ལེགས་བྱས་འདི་ལ་ཕོ་ཡིས་ཕུལ་ཟེར་ན་འདས་པ་བང་ཡིན་པ་དེ་ལ་ཡང་སྔོན་འཇུག་ཕོ་དེ་ག་རེ་བ་རེད་བ། བ་ཡོང་གི་རེད། ཡིན་ན་ཡང་དེ་འདས་པ་ཐམས་ཅད་ལ་སྔོན་འཇུག་ཕོ་ཡོང་གི་བ་ཡོང་གི་རེད་པས་ཟེར་ན་མ་རེད། དཔལ་ལྡན་ལས་གཞན་པ་དེ་ཚོ་ལ་ཡོང་གི་རེད། ཁོ་དཔལ་ལྡན་ནང་ཁུལ་ལ་སླེབས་སོང་ན་བ་སྔོན་འཇུག་དེ་ནི་པ་ཕ་བ་མ་ལ་འགྲོ་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་ཕུལ། དཔལ་ལྡན་ལེགས་བྱས་འདི་ལ་ཕོ་ཡིས་ཕུལ་ཞེས་པ་དེ་དུས་གསུམ་སྤྱི་བཏང་པའི་མཚན་ཉིད་བསྟན། དེ་ན་བྱས་ན་དུས་གསུམ་སྤྱི་བཏང་པ་དེ་ལ་ཁྱད་ཆོས་ཇི་ལྟ་བུ་ཞིག་ཡོད་ཅེ་ན། སྒྲ་གདངས་ཐ་དད་ཡིན་པ། མགོ་ཅན་མེད་པར་ངེས་པ་དེ་དེའི་ཁྱད་ཆོས་ཡིན་པའི་ཕྱིར། འདི་ལ་དམིགས་བསལ་གྱི་སྐབས་ཡོད་དེ། བརྗོད་བདེ་བའི་དབང་དུ་བྱས་ནས་བྱེད་ཚིག་དེ་ལ་དངོས་གནས་བྱས་ན་མོ་ཡོང་དགོས་པ་གང་ཞིག་ཅིག་ལ་བྱེད་ཚིག་དེ་ལ་ཡང་ད་ལྟ་ཨ་ནི་བྱེད་ཚིག་ད་ལྟ་བ་དེ་ལ་མ་འོངས་ཁ་སོ་རེ་མ་ནིང་ག་ད་གཉིས་པོ་སླེབས་པ་དེ་འདྲ་ཡང་ཡོང་གི་རེད། ཤིང་གཅོད་ཟེར་ཡ་དེ་ཚོ་དེ་ལ་ད་ལྟ་བ་དེ་ལ་ག་འོ་ཅ་ན་རོ་ཅོ་ད་གཅོད་ཡོང་གི་རེད་བ། འོ་དེ་འདྲས་ཡོང་སྲིད་ཀྱི་རེད་ཟེར་ནས་འོ་དེ་རེད། ད་དེ་འདྲས་ཡིན་པ་ཡིན་དུས་ད་ང་ཚོ་དུས་གསུམ་སྤྱི་བཏང་པའི་སྐོར་དེ་ཨ་ནི་མཚན་ཉིད་དེ་དེ་གིས་འགྲིག་པ་བྱེད་རེད་བ། ད་བྱས་ན། ད་འདི་དེ་འདྲ་བའི་དུས་གསུམ་སྤྱི་བཏང་པ་དེ་ལ་ཡང་རིགས་ག་ཚོད་ཡོད་རེད་ཟེར་ནས་ལབ་ཡོད་ན། རིགས་དེ་ཨ་ནི་ཁ་ཤས་ཀྱིས་གྲངས་ཀ་རྒྱག་གི་མ་རེད། ཁ་ཤས་ཀྱིས་གྲངས་ཀ་རྒྱག་གི་རེད། ཨ་ནི་གྲངས་ཀ་རྒྱག་པའི་དབང་དུ་བྱས་ན་ང་ཚོ་སྦྱང་ཡ་ལས་སླ་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་དང་པོ་ནི་གྲངས་ཀ་རྒྱག་པའི་དབང་དུ་བྱས་ནས་རེད་བ། རིགས་དེ་ངས་ག་ཚོད་གྲངས་ཀ་རྒྱག་གི་ཟེར་ན་དང་པོ་དེ་ལ་མིང་གཞི་སྡེ་པ་གཅིག་འབྲེལ་གྱི་དུས་གསུམ་སྤྱི་བཏང་བ། ཁྱེད་རྣམ་པ་ཚོ་འདི་ཡང་ཉར་ཐུབ་ན་ཡག་པོ་ཡོད་རེད། མིང་གཞི་སྡེ་པ། མིང་གཞི་སྡེ་པ་གཅིག་འབྲེལ། མིང་གཞི་སྡེ་པ་གཅིག་འབྲེལ་བྱས། ནི་མིང་གཞི་སྡེ་པ་གཉིས་འབྲེལ་ཡོད་ར། ནི་མིང་གཞི་སྡེ་པ་གཉིས་འབྲེལ། སྡེ་པ་གཉིས་འབྲེལ། ཨ་ནི་མིང་གཞི་སྡེ་པ་གསུམ་འབྲེལ་ཡོད་གོ་རེད། ཉུང་ཉུང་རེད་མ་གཞི། མིང་གཞི་སྡེ་པ་གསུམ་འབྲེལ། བྱས། ཡང་དེ་ལ་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་གཅིག་ལ་ཡང་མིང་གཞི་ཚང་མ་གཅིག་པ་ཡིན་མཁན་དེ་འདྲ་ཡང་ཡོང་ཆོག་རེད། རེད་བ། མིང་གཞི། འོ་ཡ། དེ་འདྲས་བྱས་ནས་ད་ཕལ་ཆེར་སྤྱི་བཏང་གི་བྱས་ན་དབྱེ་བ་གསུམ་ནང་བཞིན་ལ་བཞག་བཞག་ན་ཕལ་ཆེར་འགྲིག་གི་མེད་འགྲོ། མིང་གཞི་སྡེ་པ་གཅིག་འབྲེལ་དང་མིང་གཞི་སྡེ་པ་གཉིས་འབྲེལ་དང་མིང་གཞི་སྡེ་པ་གསུམ་འབྲེལ་དང་ཨ་ནི་དེ་བྱས། ཨ་ནི་དེ་སྒང་ལ་ཡང་བསྐྱར་སྣོན་པ་ཅིག་རྒྱག་གི་ཡིན་ན་མིང་གཞི་ཚང་མ་སྡེ་པ་གཅིག་པ་ཡིན་པ་ཙམ་དུ་མ་ཟད་མིང་གཞི་ཁོ་རང་གཅིག་ཡིན་དེ་ངས་དེ་འདྲ་ཡོད་རེད་བ། དཔེར་ན་སད་ཟེར་དེ་ཡང་འདི་ཚོ་འདྲ་ཆ་མིང་གཞི་ཚང་མ་གཅིག་པ་ཆགས་བསྡད་ཡོད་རེད། འོ་དེ་རེད། ད་འདི་ག་རེ་ཡིན་ན་བསམ་སྲིད་ཀྱི་རེད། ཡིན་ན་ཡང་ད་ང་ཚོ་དཔེ་བརྗོད་ཀྱི་ཐོག་ནས་མར་འགྲོ་ན་གསལ་པོ་ཆགས་ཀྱི་རེད། ལགས་སོ། ཡིན་ད་རེད་བ། ད་ང་ཚོ་དང་པོ་དེ། ཕལ་ཆེར་ཕར་ངོ་སྤྲོད་བྱས་བཞག་ཡོད་ན། ད་ང་ཚོ་དེ་རིང་བྱ་ཚིག་20་རྩ་གྲངས་ཤིག་ཕར་སྦྱང་གི་ཡིན་ད། ད་ ད་དེ་ཡང་ད་གོང་དུ་བཤད་པ་ནང་བཞིན་བྱས་ནས་ང་ཚོ་ཨ་ནི་བྱ་ར་བྱས། མ་འོངས་པ་བྱས། ཨ་ནི་ད་ལྟ་བྱས། ཨ་ནི་འདས་པ་བྱས། སྐུལ་ཚིག་བྱས་ནས་ད་ང་ཚོ་བྱ་ཚིག་དེ་འདྲས་སྦྱང་གི་རེད་བ། དེ་ཡིན་དུས་ད་དང་པོ་ང་ཚོ་དང་པོ་དེ་ཁོ་རང་དགག་བྱ་བཀག་བཞག་ཡོད་མ་རེད་བས། དགག་བྱ་བདེན་པར་གྲུབ་པ་བཀག་པ་བྱས་ནས་ལབ་འོང་དུས་ད་ཨ་ནི་ག་རེ་ཟེར་དགོས་རེད། བདེན་གྲུབ། བདེན་པར་གྲུབ་པ་དེ། བདེན་པར་གྲུབ་པའམ་ད་དགྲ་བོ་སོ་སོ་གི་དགྲ་བོ་ཡིན་ན་བཀག་པ། སྤང་བྱ་དེ་གས་དེ་བཀག་པ། ཆང་བཀག་པ་ལབ་ཀྱི་རེད་བ། ཆུ་བཀག་པ། འོ་དེ་འདྲ་བྱས་ནས་ལབ་འོང་དུས་དེ་གི་བཀག་ཟེར་དེ་ཡ་དེ་གི་འདས་པ་དེ་ལ་ག་རེ་ཡོང་གི་རེད། ང་ཚོ་ཡོངས་གྲགས་ལ་ཡ། པ་དེ་ལས་གཞན་འདས་ལ་ཕོ་ཡི་ཕུལ་བྱས་ནས་ལབ་འོང་དུས་བའོ་ཀ་ཁ་བཀག་ཡོང་གི་རེད་བ། ད་དེ་ང་ཚོ་བཤད་མ་དགོས་པ་རེད། ད་དེ་འདྲ་ཡིན་པ་ཡིན་ན་དེ་གི་མ་འོངས་པ་དེ་ལ་ག་རེ་ཡོང་གི་རེད་ལབ་དུས་ལམ་སང་རྩ་བ་དེ་སླེབས་དགོས་རེད་ད་དེ། བྱ་ཚིག་མ་ནིང་ལབ་རེད། ད་བྱ་ཚིག་ལ་མ་ནིང་སླེབས་དགོས་ཀྱི་ཡོད་ན་མ་ནིང་ག་རེ་སླེབས་དགོས་རེད། མ་ནིང་ཟེར་ན་ག་ད་གཉིས་པོ་དེ་རེད་བ། ག་ད་གཉིས་པོ་དེའི་ནང་ལོགས་ནས་ག་རེ་ཡོང་གི་རེད་ཟེར་ན་ད་ད་ཡོང་གི་རེད་བ། ད་ཡོང་གི་རེད། ད་ཡོང་གི་ཡོད་དུས་ད་འདི་གི་མིང་གཞི་དེ་ལ་ག་རེ་ཡོང་གི་རེད། དའོ་ཀ་ཁ་བཀག་གི་རེད་པས་ལབ་ན་དེ་མ་རེད། དའོ་ག་ག་དགག་རེད། དའོ་ག་ག་དགག་རེད། རེད་བ། ད་དེ་གི་ད་ལྟ་བ་དེ་ལ་ག་རེ་ཡོང་གི་རེད་ལབ་ན་བྱེད་ཚིག་མོ་ཡི་ཕུལ་རེད་བ། འ་ལ་ཡོང་གི་རེད་བ། འའོ་ག་ག་འགག་རེད་བ། རེད་བ། ཡང་ཡིན་ན་ཡང་དེ་གི་འདས་པ་དེ་ལ་སྔོན་འཇུག་མེད་པ་དབྱངས་མེད་པའི་ཆ་ནས་འདི་ལ་ཡ་འའོ་ག་ན་རོ་གོ་ག་འགོག་བྱས་ནས་ད་ན་རོ་ཅིག་སླེབས། དེ་གི་ང་ཚོ་དབྱངས་ན་རོ་སླེབས་མ་སླེབས་ཀྱི་རྣམ་གཞག་དེ་ང་ཚོ་སྔོན་མ་དུས་གསུམ་བྱེ་བྲག་པའི་བཤད་པའི་སྐབས་ལ་ཞུས་ཚར་བ་ཡིན་པ་དེ་རེད། ད་དེ་གི་སྐུལ་ཚིག་དེ་ལ་ག་རེ་ཡོང་གི་རེད་ཟེར་དུས་ཙམ་པ་ལ་འདས་པ་དེ་གི་མིང་གཞི་དེ་ག་རེ་ཤག་ཀ་རེད་ཤག་འདས་པ་དེ་གི་མིང་གཞི་དེ་ཀ་ཡིན་ན་དེ་གི་སྐུལ་ཚིག་གི་མིང་གཞི་དེ་ལ་ཁ་ཡོང་གི་རེད། ཁ་ག་ཁག་ཡོང་དགོས་ཡ་འདྲ་བ་ཅིག་རེད་དེ། འདས་པ་དེ་ལ་དབྱངས་མེད་པ་ཡིན་ཙང་སྐུལ་ཚིག་དེ་ལ་དབྱངས་ན་རོ། འོ་དེ་འདྲ་བྱས་ནས་ལབ་ཡོང་དུས་ཁོག་ཅིག་འོ་ཡ། དུམ་བུ་གཅིག་ཆགས་སོང་ཨ། ད་ངས་འདི་ལ་རང་ལ་དཔེ་བཞག་པའི་ཐོག་ནས་ངས་སྡོམ་ཅིག་བྱའོ། ད་འདི་ལ་དོགས་པ་ཏོག་ཙམ་ཡོད་རེད་བ། ཨ་ནི། མ་འོངས་པ་དེ་ལ་དགག་ད་ལྟ་བ་དེ་ལ་འགོག་འདས་པ་དེ་ལ་བཀག་སྐུལ་ཚིག་དེ་ལ་ཁོག་སླེབས་སོང་ཨ། ད་འདི་སླེབས་ཡོང་དུས་ཙམ་པ་ལ་དང་པོ་དེ་ལ་ངས་ངོ་སྤྲོད་བྱེད་ཡ་ལ། འདི་ལ་མིང་གཞི་དེ་ལ་ག་ག་རེ་བྱས་ནས་སླེབས་རེད་ཟེར་ཡ་ཅིག་འདུག་བ། མིང་གཞི་དེ་ལ་ག་ག་རེ་བྱས་ནས་སླེབས་རེད་ཟེར་ནས་ལབ་པ་ཡིན་ན་ངས་སྡོམ་ཅིག་ལབ་དགོས། སྡོམ་འདི་ག་རེ་རེད་ལབ་པ་ཡིན་ན་དུས་གསུམ་སྤྱི་བཏང་པའི་འདས་པ་གཅིག་འབྲེལ་གྱི་དུས་གསུམ་སྤྱི་བཏང་བ་འདི་ཡི་ནང་ལོགས་ལ། མཁྱེན་གྱི་འདུག་ཨ། འདས་པ་གཅིག་འབྲེལ་གྱི་དུས་གསུམ་སྤྱི་བཏང་བ་འདི་ཡི་ནང་ལོགས་ལ། འདས་པ་དེ་གི་མིང་གཞི་དེ་ལ་ཀ་ཡིན་ན། ཡང་འདས་པ་དེ་གི་མིང་གཞི་དེ་གི་ཀ་ཡིན་ན་དེ་གི་མ་འོངས་པ་དང་ད་ལྟ་བ་གི་མིང་གཞི་དེ་ལ་འདས་པ་རང་རང་གི་ཡི་གེ་གསུམ་པ་དེ་ཡིན་པས་ཁྱབ། ད་དེ་དཔེ་ཆ་ལྟ་མཁན་དེ་ཚོ་ཏོག་ཙམ་རང་འཕྲོད་ཡ་འདྲ་ཅིག་ཡོད་རེད་མ་གཏོགས་དཔེ་ཆ་མ་ལྟ་ན་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ན། ཡིན་ན་ཡང་ད་རིག་པ་ཡག་པོ་ཡོད་ན་ལས་སླ་པོ་རེད། འདས་པ་དེ་གི་མིང་གཞི་དེ་ལ་ཀ་ཡིན་ན། དེ་གི་མ་འོངས་པ་དང་ད་ལྟ་བ་གི་མིང་གཞི་དེ་ལ་འདས་པ་རང་རང་གི་ཡི་གེ་གསུམ་པ་དེ་ཡིན་པས་ཁྱབ་ཟེར། འདས་པ་གསུམ་པ་དེ་ག་རེ་རེད། ཀ་ཁ་ག་དེ་རེད་བ། དེ་རེད། ད་འདི་ལ་ཏ་སླེབས་སོང་ན་འདི་གི་མིང་གཞི་དེ་ལ་ག་རེ་ཡོང་གི་རེད། འདི་ལ་ཏ་སླེབས་སོང་ན་འདས་པ་རང་རང་གི་མིང་གཞི་ཡི་གེ་གསུམ་པ་དེ་ཡིན་པས་ཁྱབ། གསུམ་པ་དེ་ག་རེ་རེད། ཏ་གི་ནང་ལོགས་ནས་གསུམ་པ་དེ་ག་རེ་རེད། ཏ་ཐ་ད་དེ་རེད་བ། ད་སླེབས་པའི་ཕྱིར། འདི་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། ད་པ་སྡེ་གི་ནང་ལོགས་སླེབས་སོང་ན་དེ་གི་མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་ལ་ཡིན་ན་བ་སླེབས་པས་ཁྱབ་དགོས་པ་རེད། རེད་བ། ད་ང་ཚོ་ཡང་བསྐྱར་དཔེ་མཚོན་གྱི་ཐོག་ནས་ཅིག་ངོ་སྤྲོད་བྱས་ན། ད་བདེན་པར་གྲུབ་པ་ལ་སོགས་པ་དེ་དགག་པ་དགག་བྱ། ཨ་ནི་འགོག་པ་འགོག་བྱེད། བཀག་བཀག་ཟིན་པ། ཁོག་ཅིག་རེད་བ། འོ་དེ་རེད། ད་ཡང་བསྐྱར་ང་ཚོས་བེད་སྤྱོད་གཅིག་བྱེད་ཀྱི་ཡིན་ད། ད་དཔེར་ན་ཆ་བཞག་པ་ཡིན་ན་ད་སྣོད་འདྲ་བོ་ཅིག་ཡིན་ན་དེ་ཆུ་ཡིས་བཀང་བ་རེད་བ། སྣོད་དེ་འགེངས་པ། རེད་བ། སྣོད་དེ་བཀང་བ། དེ་ལ་འོང་དུས་ཙམ་པ་ལ་ད་དེ་ལ་འདས་པ་དེ་ལ་བའོ་ཀ་ང་བཀང་རེད་བ། པ་སྡེ་ལས་གཞན་འདས་ལ་ཕོ་ཡི་ཕུལ། བའོ་ཀ་ང་བཀང་བྱས། ད་འདི་ལ་བའོ་ཀ་ང་བཀང་བྱས་ནས་ཀ་སླེབས་པ་ཡིན་པ་ཡིན་ཙང་དེ་གི་ཨ་ནི་ད་མ་འོངས་པ་དེ་ལ་དའོ་ག་ང་དགང་སླེབས་རེད་བ། ག་སླེབས་དགོས་རེད། འདི་གི་མིང་གཞི་དེ་ལ་ག་སླེབས་དགོས་ཏེ་འདི་གི་འདས་པ་དེ་ལ་མིང་གཞི་དེ་ལ་ཀ་སླེབས་པའི་ཕྱིར་དེ་རེད། ད་དེ་ཡིན་དུས་དེ་གི་ད་ལྟ་བ་དེ་ལ་ག་རེ་སླེབས་ཀྱི་རེད། འའོ་ག་ང་འགང་ཟེར་ནས་སླེབས་དགོས་ཡ་འདྲ་ཅིག་རེད་དེ། འདས་པ་དེ་ལ་དབྱངས་མེད་པའི་ཆ་ནས་དེ་གི་ད་ལྟ་བ་དེ་ལ་དབྱངས་འདི་ལ་འགྲེང་བུ་སླེབས་ངེས་ཀྱི་རེད། དེ་རེད། མཚམས་མཚམས་ན་རོ་སླེབས་ཡོང་གི་རེད། མཚམས་མཚམས་འགྲེང་བུ་སླེབས་ཡོང་གི་རེད་བ། ད་དེ་ང་ཚོ་ཁ་སང་གི་དུས་གསུམ་བྱེ་བྲག་པ་སྐབས་ལ་ཞུས་ཚར་བ་ཡིན། ད་དེ་གི་ད་སྐུལ་ཚིག་དེ་ལ་འདི་ལ་འདས་པ་དེ་གི་མིང་གཞི་དེ་ལ་ཨ་ནི་ཀ་ཡིན་པ་ཡིན་ཙང་དེ་གི་སྐུལ་ཚིག་གི་མིང་གཞི་དེ་ལ་ག་རེ་ཡོང་གི་རེད། ཁ་ང་ཁང་ང་ས་ཁང་ཡོང་དགོས་ཡ་འདྲ་ཅིག་རེད་དེ། འདས་པ་དེ་ལ་དབྱངས་མེད་པ་ཡིན་ཙང་སྐུལ་ཚིག་དེ་ལ་ཨ་ནི་དབྱངས་ངེས་པར་དུ་བྲིས་ནས་ཁོང་ཞིག་བྱས་ནས། འོ་དེ་འདྲ་རེད། དེ་ཏོག་ཙམ་དཀའ་ལས་ཡོད་རེད་ད། ཨ་ནི་ད་དེ་རེད། དེ་ཡིན་དུས་ཙམ་པ་ལ་དགང་བྱ་འགེངས་བྱེད་བཀང་ཟིན་ཁོང་ཞིག་དགང་བྱ་འགེངས་བྱེད་བཀང་ཁོང་ཞིག་ འོ་དེ་འདྲས་བྱས་ནས་བློ་ལ་ཉར་ཐུབ་ན་ཡག་པོ་ཡོད་རེད། ད་ཡང་བསྐྱར་ང་ཚོ་དཔེ་མཚོན་གཅིག་བྱས་ནས་ད་འདི་ཏོག་ཙམ་མང་ཙམ་བྲིས་དགོས་རེད་མ་གཏོགས་ཡང་འཁྲུག་སྲིད་ཀྱི་རེད། ད་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི། ད་ག་ཟེར་དགོས་རེད། བསྒྲིབས་པ་ལ་བཀབ་པ་ཟེར་གྱི་རེད་བ། ད་ཅི་སྣོད་དེ་མར་བཀབ་པ་ཟེར་ན་ཡང་འདྲ་འདུག་ཨ་ནི། ཁ་གཅོད། རེད་བ། ཁ་གཅོད་ཀྱིས་མར་བཀབ་པ་ཟེར་ལབ་འོང་དུས་ཙམ་པ་ལ་བའོ་བཀབ་པ་བཀབ་རེད་བ། བའོ་བཀབ་པ་བཀབ་ཡིན་པ་ཡིན་དུས་ད་དེ་གི་མ་འོངས་པ་ལ་ཁྱེད་རང་ཚོ་བྲིས་ཐུབ་ས་རེད། ལས་སླ་པོ་རེད་བ། ད་མ་འོངས་པ་སླེབས་འོང་དུས་ད་འོ་སླེབས་ཡིན་རེད་བ། མ་གཏོགས་ག་ནི་སླེབས་ཀྱི་མ་རེད། ག་ད་གཉིས་པོ་གང་རུང་གང་ཞིག་ད་སླེབས་ཀྱི་རེད། ད་ག་སླེབས་ཀྱི་མེད་པ་ཡིན་དུས་ད་སླེབས་ཀྱི་ཡོད་རེད། ད་འདི་གི་མིང་གཞི་དེ་ལ་ད་འོ་འགབ་པ་འགབ་སླེབས་དགོས་རེད། དགོས་ཏེ་འདི་གི་མིང་གཞི་དེ་ལ་ཀ་ཡིན་པའི་ཕྱིར། ད་འདི་ལ་འའོ་འགབ་པ་འགབ་སླེབས་དགོས་ཡ་འདྲ་ཅིག་རེད། རེད་བ། ག་ཡིན་ཟེར་ན་ག་མིང་གཞི་ག་སླེབས་དགོས་ཏེ་འདས་པ་འདི་གི་མིང་གཞི་ཀ་ཡིན་པའི་ཕྱིར། ད་འདི་ལ་ཡིན་ན་ཡང་འདས་པ་གི་མིང་གཞི་དེ་ལ། འདས་པ་དེ་ལ་ཨ་ནི་དབྱངས་ཨ་འདུག་ཟེར་ན་དབྱངས་ཡོད་མ་རེད། དབྱངས་མེད་པ་ཡིན་དུས་ཙམ་པ་ལ་དེའི་གི་ད་ལྟ་བ་དེ་ལ་དབྱངས་འགྲེང་བུ་ཅིག་བྱས་ནས་འགེབས་བྱས་ནས་ཡོང་གི་ཡོད་རེད་བ། ཁ་རེ་ཁ་ཤས་ཁ་ཤས་ཀྱིས་འགེབས་ཟེར་མཁན་དེ་ལ་ས་བྲིས་པ་ཡང་ཡོད་རེད། ད་དེ་ཚོ་བྲིས་ཏེ་རྙོག་དྲ་རེད། ད་ས་བྲིས་མཁན་ད་འགེངས་ཟེར་མཁན་དེ་ལ་ཁ་ཤས་ཀྱིས་ས་བྲིས་མཁན་ཡོད་རེད། རེད་བ། འོ་དེ་གས་དེ་ད། གཅིག་གྱུར་མེད་པའི་གནས་ཚུལ་རེད། དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ད་སྐུལ་ཚིག་དེ་ལ་བྲིས་འོང་དུས་ཁབ་པ་ཁབ་བྲིས་དགོས་ཡ་འདྲ་ཅིག་རེད་བ། ཁ་ཕ་ས་ཁབ། རེད་མ་རེད། ཡིན་ན་ཡང་འདས་པ་དེ་ལ་དབྱངས་མེད་པ་ཡིན་དུས་སྐུལ་ཚིག་དེ་ལ་ཁོབས་བྱས་ནས་ཁོབས་ཤིག་བྱས་ནས་འོ་འདུག་སེ་བྲིས་དགོས་པ་རེད་བ། ཡང་། ད་འདི་ངས་ཏོག་ཙམ་བྲིས་བཞག་གི་ཡིན་ད་མ་གཏོགས་ཡང་ཏོག་ཙམ་འཁྲུག་སྲིད་ཀྱི་རེད། ད། ཨ་ནི་ག་རེ་ཟེར་དགོས་རེད། ད་ཤིང་ལ་སོགས་པ་རེད་བ། ཤིང་ལ་སོགས་པ་ད་དུམ་བུ་བཀས་བཞག་པ་ཡིན་ན་རེད་བ། ཡང་ཤིང་ལ་སོགས་པ་དུམ་བུ་བཀས་པ་ཟེར་ཡག་གི་བཀས་དེ་ལ་ཡང་བའོ་ཀ་ས་བཀས་ཡོང་གི་རེད་བ། བའོ་ཀ་ས་བཀས། དེ་འདྲ་ཡོང་གི་ཡོད་ན་དེ་གི་ད་མ་འོངས་པ་ལ་ག་རེ་ཡོང་ས་རེད། དེ་གི་ད་ལྟ་བ་ལ་ག་རེ་ཡོང་ས་རེད། དེ་གི་ཡང་སྐུལ་ཚིག་ལ་ག་རེ་ཡོང་ས་རེད། ད་འདི་སོ་སོས་བྲིས་གནང་དང་། ད་ག་ནང་བཞིན་གྱི་ཨ་ནི་ད་སེམས་པ་འགུག་པ། ད་ཕ་གི་མོ་ཡི་གི་རྣམ་འགྱུར་དེ་གིས་ངའི་སེམས་པ་ཞིག་ད་ཚུར་བཀུག་ཚར་སོང་ལབ་ཀྱི་རེད་བ། ད་ང་ཚོ་སེམས་བཀུག་ཚར་སོང་ཟེར་ཡག་གི་བཀུག་དེ་ལ་ཡང་བའོ་ཀ་ཞབས་ཀྱུ་ཀུ་ག་བཀུག་རེད་བ། རེད་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་གི་མ་འོངས་པ་ག་རེ་ཡོང་གི་རེད། དེ་གི་ད་ལྟ་བ་ག་རེ་ཡོང་གི་རེད། དེ་གི་སྐུལ་ཚིག་ལ་ག་རེ་ཡོང་གི་རེད། ད་འདི་ལ་དབྱངས་སླེབས་འགོ་ཚུགས་སོང་ཨ། འདས་པ་དེ་ལ་དབྱངས་སླེབས་སོང་ན་དུས་གསུམ་སྐུལ་ཚིག་དང་བཅས་པ་ལ་དབྱངས་ཕལ་ཆེ་བ་ལ་ད་ག་རང་འཇགས་སླེབས་པའི་ཆགས་ཀྱི་རེད་བ། ད་ཕལ་མ་སླེབས་ས་དེ་ལ་ངས་ལམ་སང་མཚམས་ལམ་སྟོན་དེ་ག་རེ་ཟེར་དགོས་རེད། མར་ལབ་ཀྱི་ཡིན་རེད་བ། དེ་ནས་དེའི་གཞུག་གུ་དེ་ལ་བསད་པའི་དོན་དག་ལ་ཡ་རེད་བ། བསད་པའི་དོན་དག་ལ་བཀུམ་པ་ཟེར་གྱི་རེད་བ། བསད་པའི་དོན་དག་ལ་བཀུམ་པ་ཟེར་གྱི་རེད་བ། དེ་བའོ་ཀ་ཞབས་ཀྱུ་ཀུ་མ་ས་བཀུམ་ཟེར་ནས་བེད་སྤྱོད་བྱེད་ཀྱི་རེད་བ། དེ་འདྲའི་བྱེད་ཀྱི་ཡོད་པ་ཡིན་དུས་ད་དེ་གི་མ་འོངས་པ། དེ་གི་ད་ལྟ་བ། དེ་གི་སྐུལ་ཚིག་འོ་དེ་གས་དེ་ལ་ག་རེ་བེད་སྤྱོད་བྱེད་ས་རེད། དེ་རེད་བ། ཨ་ནི་དེའི་གཞུག་གུ་དེ་ལ་ད་ཕ་གིར་འབྱར་བསྡད་ཡོད་ན་ད་ཚུར་བཀོག་ཡ་དེ་འདྲ་ཡོང་གི་རེད་བ། ཚུར་འབྱར་བསྡད་ཡོད་པ་དེ་ཚུར་བཀོག་བཞག་ཡ་ཡིན་དུས་ཡིན་ན་བའོ་ཀ་ན་རོ་ཀོ་ག་བཀོག་ཟེར་ནས་ཡོང་གི་རེད་བ། བའོ་ཀ་ན་རོ་ཀོ་ག་བཀོག་བའོ་ཀ་ན་རོ་ཀོ་ག་བཀོག་ཟེར་ཡ་དེ་ཡིན་པ་ཡིན་ན་དེ་གི་མ་འོངས་པ། དེ་གི་ད་ལྟ་བ། དེ་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སྐུལ་ཚིག་བཅས་པ་ལ་ག་རེ་ག་རེ་ཐོབ་ས་རེད། རེད་བ། ཨ་ནི་ཐ་མ་ཐ་མ་དེ་ལ་ཡང་རྟགས་ལ་སོགས་པ་རེད་བ། ང་ཚོ་མཚན་རྟགས་ལ་སོགས་པ་བཀོད་ཟེར་ན་ཡང་འདྲ་འདུག་རྟགས་བཀོད་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་ད་དེ་ཡོང་ང་ཚོ་དཔེ་ཆ་བ་ཅིག་ཡིན་ན་ཞེ་པོ་ཅིག་ཡོངས་གྲགས་རེད་བ། བཀོད་ཟེར་དེ་ཡ་ཅིག་ད་དེ་འདྲ་ཡིན་ཙང་བའོ་ཀ་ན་རོ་ཀོ་ད་བཀོད་རེད་བ། དེ་གི་ད་མ་འོངས་པ་ག་རེ་ཡོང་གི་རེད། དེ་གི་ད་ལྟ་བ་ག་རེ་ཡོང་གི་རེད། དེ་གི་སྐུལ་ཚིག་དེ་ལ་ག་རེ་ཡོང་གི་རེད་ཟེར་བྱས་ནས། འོ་དེ་འདྲ་བྱས་ནས་ཐུགས་སྣང་ཞིག་གནང་ཐུབ་ན་ཨ་ནི་གསལ་པོ་ཞེ་པོ་ཅིག་ཆགས་འགྲོ་ཡ་གི་རེ་བ་ཡོད་རེད་བ། ཨོ། འདི་མཐོང་ཡོད་ས་མ་རེད་དགོངས་དག་འོ་ཡ་ཡ། ཡ་སི་ཀྱ་གོ་ཡོད་འདྲ་དེ། འོ་ཡ་ཡ། མདོར་བསྡུས་བྱས་ནས་བསམ་བློ་བཏང་དགོས་རེད། དེ་ཡིན་ཙང་ད་ངས་ད་ལྟ་བར་དུ་འདིའི་བར་དུ་བྱས་བཞག་རྒྱུ་དེ་ཚོ་ཚང་མ་ལ་སྡོམ་ནང་ལ་བཟོ་ཐུབ་ན་འདི་བློ་ལ་ཉར་ཐུབ་ན་ཡག་པོ་ཡོད་རེད། ཨ་ནི། དགག་བྱ་འགོག་བྱེད་བཀག་ཁོག་ཅིག་དགང་བྱ་འགེངས་བྱེད་བཀང་ཁོངས་ཤིག་དགབ་བྱ་འགེབས་བྱེད་བཀབ་ཁོབ་ཅིག་དགྱེ་བྱ་འགྱེ་བྱེད་ཀེ་ཁོས་ཤིག་ཨ་ནི། ག་རེ་ཟེར་དགོས་རེད། དགུག་བྱ་འགུག་བྱེད་བཀུག་ཁུག་ཅིག་འགུམ་བྱ་འགུམ་བྱེད་བཀུམ་ཁུམས་ཤིག་འགོག་བྱ་འགོག་བྱེད་བཀོག་ཁོག་ཅིག་འགོད་བྱ་འགོད་བྱེད་བཀོད་ཁོད་ཅིག་བྱས་ནས་འོ་དེ་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ཏག་ཏག་ཡོང་གི་འདུག་བ། འོ་དེ་བྱས་ནས་འདི་ཡང་ཁྱེད་རང་ཚོ་བློ་ལ་ཉར་ཐུབ་ན་ཡག་པོ་ཡོད་རེད། དེ་དུམ་བུ་གཅིག་བྱས། ད་ང་ཚོ་དུམ་བུ་དང་པོ་འདྲ་པོ་དེ་ཚར་བ་ཡིན་ད། ད་དུམ་བུ་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ད་རང་འཇགས་རེད་ད། ད་བྱ་ར་བྱེད། རེད་བ། ཨ་ནི་ག་རེ་ཞུ་དགོས་རེད། ད་མ་འོངས་པ། རང་འཇགས་རེད་བ། དེ་ཡི་བྱེད་སྒོ་དེ་ལ་ད་ལྟ་བ། ཨ་ནི་འདས་པ། ཨ་ནི། སྐུལ་ཚིག་བྱས་ནས་ཡོང་གི་རེད་བ། དེ་གི་ནང་ལོགས་ནས་ད་དང་པོ་ང་ཚོ་དཔེར་ན་ཆ་བཞག་གི་ཡིན་ན་ལོགས་སུ་བཀར་བ་ཟེར་ཡ་ཅིག་ཡོད་རེད་བ། དཔེར་ན་ལོགས་སུ་བཀར་བ་ལབ་འོང་དུས་ལོགས་སུ་བཀར་ཟེར་ཡ་དེ་གི་དག་ཆ་ག་རེ་རེད། བའོ་ཀ་ར་བཀར་རེད་བ། བའོ་ཀ་ར་བཀར་རེད་བ། ད་དེ་འདྲས་ཡིན་ན་དེ་གི་མ་འོངས་པ་ག་རེ་རེད། དེ་གི་ད་ལྟ་བ་ག་རེ་རེད། དེའི་ད་ལྟ་བ་དེ་ལ་བྲིས་སྟངས་གཉིས་ཡོད་རེད། ཡིན་ན་ཡང་རོ་རོ་ཞིག་བྲིས་གནང་དང་། ཨ་ནི་དེ་གི་སྐུལ་ཚིག་དེ་ལ་ག་རེ་ཡོང་གི་རེད། ད་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་དོ། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ་ཨ་ནི་འབར་རྫས་ལ་སོགས་པ་རེད་བ། འབར་རྫས་དེ་ཚོ། འབར་རྫས་དེ་བཀད་པ་ཟེར་གི་རེད་བ། འབར་རྫས་འཐོར་བཅུག་པ་ལ་འབར་རྫས་བཀད་པ་ཟེར་གི་རེད་བ། བའོ་ཀ་བཏགས་བཀད། ཡ། བའོ་ཀ་བཏགས་བཀད། འབར་རྫས་བཀད་པ་ཟེར་ནས་ལབ་ཡོང་དུས་དེ་གི་མ་འོངས་པ། དེ་གི་ད་ལྟ་བ། དེ་གི་སྐུལ་ཚིག་ག་རེ་བྲིས་ས་རེད། ད་ག་ནང་བཞིན་གྱི་ད་ཁལ་བཀལ་བ་ཟེར་ན་ཡང་འདྲ་འདུག་གཞན་པ་ཅིག་ལ་ད་ཁོ་ང་ལ་འདི་སྒང་ལ་བཀལ་སོང་ཟེར་ལབ་འོང་དུས་ཙམ་པ་ལ་ཁལ་ལ་སོགས་པ་བཀལ་བ། ཁལ་བཀལ་བ་ཟེར་ནས་ལབ་འོང་དུས་དེ་གི་བའོ་ཀ་ལ་བཀལ་རེད་བ། རེད་མ་རེད། དེ་གི་མ་འོངས་པ། དེ་གི་ད་ལྟ་བ། དེ་གི་སྐུལ་ཚིག་ག་རེ་བེད་སྤྱོད་བྱེད་ཀྱི་རེད། དེ་ང་ཚོ་གཅིག་བེད་སྤྱོད་བྱེད་ག་ང་ཚོ། ཡང་ཕྱིན་ཤག་ཤག་འདྲ་བོ་བྱས་འགྲོ་ག་ཅིག་མ་ཤེས་ཡང་བྱོས་ཨ། བཀལ་དཔེ་ས་རེད་ད། ད་འོ་ག་ལ་འགེལ་བེད་སྤྱོད་བྱེད་ཀྱི་རེད་བ་ཡང་། རེད་མ་རེད། འགེལ་བྱ། ད་ཁོ་ལ་འགེལ་དགོས་ཀྱི་ཡོད་པ་ཡིན་ཙང་འའོ། ག་ལ་འགེལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ཡིན་དགོས་ཡ་འདྲ་ཅིག་རེད་དེ། འདི་ལ་དབྱངས་མེད་པ་ཡིན་ཙང་འདི་ལ་འགྲེང་བུ་བྱས་ནས་འགེལ་བྱེད། ཨ་ནི་སྐུལ་ཚིག་དེ་ལ། ཁ་ལ་ཁལ་ལ་ཁ་ལ་ད་ཁལ་ཡིན་དགོས་ཡ་འདྲ་ཅིག་ཡོད་རེད་བ། ཡིན་ན་ཡང་འདི་ལ་དབྱངས་མེད་པ་ཡིན་ཙང་ཁོལ། ཁོལ་ཅིག་ཟེར་ནས་ང་ཚོ་གཡོག་པོ་ལ་ཁོལ་པོ་ཟེར་གྱི་འདུག་བ། བརྗེ་ཁོལ་ལྟ་བུ་ཟེར་དགོས་ཡ་རྒྱུ་མཚན་ཡང་འདི་འདྲའི་དོན་རེད་བ། དེ་རེད། ད་ད་ག་ནང་བཞིན་གྱི་ད། མདོག་ཅན་ཡོད་ངེས་གཉིས་ལབ་ཀྱི་ཡིན་ད་རེད་བ། ད་དངོས་རྫས་ལ་སོགས་པ་རེད་བ། ད་ཅིག་གི་ཅ་ལག་ལ་སོགས་པ་དེ་གས་དེ་ཕར་བཀྲམ་རོགས་གྱིས་ཟེར་བ། ཅ་ལག་ལ་སོགས་པ་ཕར་བཀྲམ་རོགས་གྱིས་ལབ་འོང་དུས་བའོ། ཀ་ར་བཏགས་བཀྲ་མ་བཀྲམ་བེད་སྤྱོད་བྱེད་ཀྱི་རེད་བ། ད་དེ་གི་མ་འོངས་པ། དེ་གི་ད་ལྟ་བ། དེ་གི་སྐུལ་ཚིག་དེ་ག་རེ་བེད་སྤྱོད་བྱེད་ས་རེད། ད་ག་ནང་བཞིན་གྱི་མཐའ་མ་དེ་ལ་ཡ། ད་ག་རེ་ཞུ་དགོས་རེད། གམ་གཅིག་གོ། ཨོ་ཡ། ད་ཕ་གིའི་མདུད་པ་འདྲ་བོ་ཅིག་ཐེབས་ཏེ་ཡོད་ན། རེད་བ། མདུད་པ་འདྲ་བོ་ཅིག་ཐེབས་ཏེ་ཡོད་ན། མདུད་པ་ཅིག་ཐེབས་ཏེ་ཡོད་པ་ཡིན་ན་མདུད་པ་དེ་ཕར་བཀྲོལ་བ་ཟེར་གྱི་ཡོད་རེད་བ། ཨ་ནི་ག་རེ་ཟེར་དགོས་རེད། མདུད་པ་བཀྲོལ་བ། ཨོ་ཡ། དེ་ལབ་ཡོང་དུས་ཙམ་པ་ལ་ད་དེ་དུས་སྐབས་ལ་མདུད་པ། ཨ་ནི་བཀྲོལ་བ་ཟེར་ཡ་ཡོད་རེད་བ། མདུད་པ་བཀྲོལ་བ་དེ་དང་རོལ་མོ་དཀྲོལ་བ་གཉིས་དག་ཆ་དེ་ཡང་སེ་ཡང་སེ་འཁྲུག་བསྡད་ཀྱི་ད། དེ་འདྲ་ཡིན་དུས་ད་མདུད་པ་བཀྲོལ་བ་དེ་བའོ་ཀ་ར་བཏགས་བཀྲ་ན་རོ་ཀྲོ་ལ་བཀྲོལ་རེད་བ། རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ད་དེ་གི་མ་འོངས་པ་དང་ད་ལྟ་བ་དང་འདས་པ་སྐུལ་ཚིག་དེ་ཚོ་ག་རེ་བྲིས་ས་རེད། ཁྱེད་རྣམ་པ་ཚོས་བྲིས་ཐུབ་ས་རེད། ང་ཚོ་མཉམ་དུ་བྲིས་ག་དའོ། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ་ཡིན་ངེས་ཡིན་པ་རེད་བ། ག་བྲིས་དགོས་དེ་འདི་ཀ་ཡིན་པའི་ཕྱིར་རེད་བ། དགྲོལ་བྱ་བྱེད། ཨ་ནི། འའོ་ག་ར་བཏགས་གྲ་ན་རོ་གྲོ་ལ་འགྲོལ། འགྲོལ་བྱེད་བྱེད། རེད་བ། སྐུལ་ཚིག་དེ་ལ་ཁ་ར་བཏགས་ཁྲ་ན་རོ་ཁྲོ་ལ་ད་ཁྲོལ། ཁྲོལ་བྱེད་བྱས་ནས། ཨ་མ་རེད། ཁྲོལ་ཅིག་བྱས་ནས་ཡོང་གི་རེད་བ། མ་རེད་པས། འོ་དེ་འདྲ་ཡིན་པ་ཡིན་དུས་ད་འདི་གས་ཀྱི་ཡང་དུམ་བུ་འདྲ་པོ་གཅིག་རེད། ཁྱེད་རྣམ་པ་ཚོ་དུས་ཐབས་ཤེས་ཅིག་གནང་། ད་ང་ཚོ་སྡོམ་འདྲ་པོ་གཅིག་ཕར་བློ་ལ་ཟིན་ཡ་འདྲ་པོ་བྱས་པ་ཡིན་ན་ནི་འདི་ཡང་བློ་ལ་ཉར་ཐུབ་ན་ཡག་པོ་ཡོད་རེད། དགར་བྱ་འགེར་བྱེད་དཀར་ཁོལ་ཅིག་འགེ་བྱ་འགེ་བྱེད་ཀེ་ཁོལ་ཅིག་འགེལ་བྱ་འགེལ་བྱེད་ཀེལ་ཁོལ་ཅིག་དགྲམ་བྱ་འགྲེམ་བྱེད་བཀྲམ་ཁྲོམས་ཤིག་དགྲོལ་བྱ་འགྲོལ་བྱེད་བཀྲོལ་ཁྲོལ་ཅིག་བྱས་ནས། ཨོ། བཀྲོལ་ཁྲོལ་ཅིག་ཨོ་ཐུགས་བྱས་ནས་བེད་སྤྱོད་བཏང་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡང་དུམ་བུ་འདྲ་པོ་གཅིག་བྱས། ཕལ་ཆེར་འགྲིག་གི་འགྲིག་གི་རེད་བ། དེ་རེད། ད་དེའི་གཞུག་གུ་དེ་ལ། ད་འདི་ཚོ་ཡོངས་སུ་རྫོགས་པ་དེ་སྡེ་པ། མིང་གཞི་སྡེ་པ་གཅིག་ཟེར་ན་ད་འདི་ཕལ་ཆེར་ཡང་བསྐྱར་ཡང་བསྐྱར་ངོ་སྤྲོད་བྱེད་དགོས་ཡ་གི་མི་འདུག་ར། ངས་ཡང་མིང་གཞི་སྡེ་པ་གཅིག་པ་ཡིན་སྟངས་ཅིག་ངས་ངོ་སྤྲོད་བྱས་ན་གཅིག་ལ། མིང་གཞི་སྡེ་པ་གཅིག་པ་ཡིན་སྟངས་ཧ་གོ་གི་འདུག་དཔེར་ན་ཆ་བཞག་ན་མ་འོངས་པ་དེ་ལ་ག་རེད་འདུག་ད་ལྟ་བ་དེ་ལ་ག་རེད་ཤག་འདས་པ་དེ་ལ་ཀ་རེད་ཤག་སྐུལ་ཚིག་དེ་ལ་མིང་གཞི་ཁ་རེད་འདུག་མིང་གཞི་དེ་གས་དེ་ཀ་ཁ་ག་གསུམ་དེ་བེད་སྤྱོད་བྱེད་ཀྱི་འདུག་སྟེ། ཀ་ཁ་ག་གསུམ་པོ་དེ་མིང་གཞི་སྡེ་པ་གཅིག་པ་ཨ་རེད། རེད་བ། ད་ག་ནང་བཞིན་གྱི་བྱས་ནས་དགོད་བྱ་འགོད་བྱེད་བཀོད་ཁོད་བྱེད་ཟེར་ན་ག་ག་ཀ་ཁ་བྱས་ནས་མིང་གཞི་སྡེ་པ་གཅིག་རེད་འདུག་བ། དེ་ཡིན་ཙང་འདི་གི་མིང་ལ་མིང་གཞི་སྡེ་པ་གཅིག་ཟེར། དེ་ལ་ར་བཏགས་དང་འདི་འདྲའི་ཡོད་པའི་དབང་དུ་བཏང་ན་ཡང་དའོ་ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ་ག་འའོ་ག་ར་བཏགས་འགྲ་ན་རོ་འགྲོ་ལ་འགྲོལ་ག་བའོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ་ཀ་ཁ་ར་བཏགས་ཁྲ་ན་རོ་ཁྲོ་ལ་ད་ཁྲོལ་ཁ་རེད་འདུག་བ། དེ་འདྲ་ཡིན་ཙང་ཀ་ཁ་ག་གསུམ་གྱི་མིང་གཞི་སྡེ་པ་དེ་ལས་གྲུབ་པ་ཡིན་ཙང་འདིའི་མིང་ལ་ཡང་མིང་གཞི་སྡེ་པ་གཅིག་འབྲེལ་གྱི་དུས་གསུམ་བྱེད་སྟངས་པ་ཟེར་གི་བ་རེད། འདི་འགྲིག་སོང་ང་། ད་འདི་ཀ་རྐྱང་རྐྱང་གི་ཐོག་ནས་བསྟན་ཚར་ད། ད་ངས་ཨ་ནི་ངོ་སྤྲོད་བྱེད་ཡ་ཅིག་ལ་ཡ་ཏ་དང་ཨ་ནི་པ་གཉིས་ཀྱི་ཐོག་ནས་ངོ་སྤྲོད་ཏོག་ཙམ་ཞིག་བྱེད་ཀྱི་ཡིན། ད་འདི་ཚོ་མང་ཆེ་བ་ལས་སླ་པོ་རེད། ད་ཡིན་ད། ད་དང་པོ་བྱ་ར་བྱེད་ཡ་དེ་དང་ཨ་ནི་མ་འོངས་པ་དང་ཨ་ནི་ད་ལྟ་དང་ཨ་ནི་འདས་པ་དེ་དང་ སྐུལ་ཚིག་ཟེར་ནས་ཡོང་གི་རེད་བ། ད་དེའི་ནང་ལོགས་ནས་ད་དང་པོ་དེ་ཡིན་ད། ད་མིང་བཏགས་ཡ་ཅིག་ཡོད་རེད་བ་ང་ཚོ། མིང་བཏགས་ཙམ་རེད་ཟེར་ནས་ལབ་འོང་དུས་མིང་བཏགས་ཙམ་ཟེར་དེ་བའོ་ཏ་ག་ས་བཏགས་བེད་སྤྱོད་བྱེད་ཀྱི་རེད་བ། བཏགས། ད་དེ་འདྲ་ཡིན་པ་ཡིན་དུས་ད་གིན་གོང་ལ་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། འདས་པ་དེ་གི་མིང་གཞི་དེ་ལ་ཏ་ཡིན་ན་དེ་གི་ད་ལྟ་བ་དང་མ་འོངས་པ་གི་མིང་གཞི་དེ་ལ་ག་རེ་ཡོང་གི་རེད་ཟེར། ད་ཡིན་དགོས་རེད་ལབ་ཡིན་པ། ད་དེ་གི་སྔོན་འཇུག་དེ་ལ་ག་རེ་ཡོང་གི་རེད། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ་རེད་བ། མ་ནིང་ཡོང་གི་རེད་བ། ཨ་ནི་མ་ནིང་དེ་ལ་ད་ཡོང་གི་མ་རེད། ད་ད་ལ་འགྲོ་གི་མ་རེད་བ། ཨ་ནི་གའོ་བདའ། གའོ་བདའ་ག་ས་བདག་དེ་འདྲ་ཡིན་ཙང་གདགས་བྱ་གདགས་གཞི། ཨ་ནི་འདི་གི་ད་ལྟ་བ་དེ་ལ་སྔོན་འཇུག་འ་ཡོང་གི་རེད་བ། ཨ་ནི་བྱེད་ཚིག་མོ་ཡིས་འཕུལ་རེད་བ། མོ་ཡོང་གི་རེད། ཨ་ནི་མིང་གཞི་དེ་ལ་ད་ཡོང་གི་རེད། ད་ཡོང་དགོས་དེ་འདས་པ་དེ་གི་མིང་གཞི་ཏ་ཡིན་པའི་ཕྱིར། ཨ་ནི་གདགས་བྱ། འདོགས་བྱེད་ཟེར་ནས་འདོགས་ཟེར་ནས་ན་རོ་དམིགས་བསལ་གྱིས་བྲི་དགོས་ཏེ་འདས་པ་དེ་ལ་དབྱངས་མེད་པའི་ཕྱིར་ཟེར་བ། ད་སྐུལ་ཚིག་དེ་ལ་ཡིན་ན་ཐ་ག་ས་ཐགས་ཡིན་པ་འདྲ་པོ་ཡོད་རེད་བ། ཡིན་ན་ཡང་དེ་ལ་ན་རོ་བྲི་དགོས་ཏེ་འདས་པ་དེ་ལ་དབྱངས་མེད་པའི་ཕྱིར་རེད་བ། ད་འདུག་སེ་བྱས་ནས་ལབ་ཡོང་དུས་གདགས་བྱ་འདོགས་བྱེད་བཏགས་ཟིན་ཐོགས་ཤིག་ཏག་ཏག་ཡོང་གི་འདུག་བ། མ་རེད། ད་ག་ནང་བཞིན་གྱི་ད་ང་ཚོ་རས་ལ་སོགས་པ་ས་ལ་མར་བཏིང་དགོས་ཀྱི་ཡོད་པ་ཡིན་ན་བའོ་ཏ་གི་གུ་ཏི་ང་བཏིང་རེད་བ། འདི་ཚོ་ཡོང་མང་ཆེ་བ་དེ་ང་ཚོ་ཁ་ནས་འདས་པ་དེ་ལབ་དགོས་རེད་བ། འདས་པ་ཡིན་དུས་ཨ་ནི་བཏིང་བ། ད་དེ་གི་མ་འོངས་པ་བྲིས་ཐུབ་ས་རེད་བ། ད་ལྟ་བ། སྐུལ་ཚིག་སོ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 ་བྲིས་ཐུབ་རེད། ད་ག་ནང་བཞིན་གྱི་གུས་པས་འདུད་པ། ང་ཚོ་གུས་པས་འདུད་ཟེར་གྱི་རེད་བ། གུས་པས་བཏུད་ནས། བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར་བཏུད་དེ་རེད་བ། ད་དེ་གི་མ་འོངས་པ་ག་རེ་ཡོང་གི་རེད། གའོ། ད་ཞབས་ཀྱུ་དུ་ད་འདུད་ཡོང་གི་རེད་བ། རེད་བ། དགོས་ཏེ་ཏ་སླེབས་པའི་ཕྱིར། ཨ་ནི་འའོ་ད་ཞབས་ཀྱུ་འདུ་ད་འདུད་ད་ལྟ་བ་ཡོང་གི་རེད་བ། ཨ་ནི་སྐུལ་ཚིག་དེ་ལ་ཐ་ཞབས་ཀྱུ་ཐུ་ད་མཐུད་ཡོང་གི་རེད་བ། རེད་མ་རེད། འོ་ཡ་དེ་འདྲའི་འདྲ་པོ་ཅིག་བསམ་བཏང་ཡ་རེད། ད་ནང་བཞིན་གྱི་དེའི་གཞུག་གུ་དེ་ལ་ཡ་གནམ་ལ་ཡར་འདེགས་པ་ཟེར་གྱི་རེད་བ། གནམ་ལ་ཡར་འདེགས་པ་བཏེགས་པ་ཟེར་གྱི་རེད་བ་ང་ཚོ། བཏེགས་པ། ཨ་ཡ། བའོ་ཏ་འགྲེང་བུ་ཏེ་ག་ས་བཏེགས་ལབ་དུས་ཙམ་པ་ལ་དེ་གི་མ་འོངས་པ། དེ་གི་འདས། དེ་གི་ད་ལྟ་བ། དེ་གི་སྐུལ་ཚིག་དེ་གའི་དེ་སོ་སོ་གི་ཐབས་ཤེས་བྱེད་གནང་དང་། ད་ག་ནང་བཞིན་གྱི་ད་མེ་ཏོག་ཡིན་ན་ཡང་འདྲ་འདུག་དགོན་པ་ཡིན་ན་ཡང་འདྲ་འདུག་བཏབ་པ་ཟེར་གྱི་རེད་བ། དགོན་པ་བཏབ་པ། མེ་ཏོག་བཏབ་པ། དེ་འདྲའི་ལབ་འོང་དུས་བའོ་ཏ་བ་བཏབ་རེད་བ། རེད་མ་རེད། ད་བའོ་ཏ་བ་བཏབ་ཡིན་ན་དེ་གི་མ་འོངས་པ་ག་རེ་ཡོང་གི་རེད། དེ་གི་ད་ལྟ་བ་ལ་ག་རེ་ཡོང་གི་རེད། དེ་གི་སྐུལ་ཚིག་ལ་ག་རེ་ཡོང་གི་རེད། དེ་གཅིག་བྲིས་གནང་དང་། ད་ག་ནང་བཞིན་གྱི་ཐ་མ་ཐ་མ་དེ་ལ་ཡ་ཁ་འདོན། ང་ཚོ་ཞོགས་ཀས་སྔ་དྲོ་དགོང་དག་ལ་ཡ་ཞལ་འདོན་གནང་གི་རེད་བ། ཞལ་འདོན་ཡིན་ན་འདྲ་འདུག་ཡང་ཅ་ལག་སྒམ་ནང་ལོགས་ནས་ཅ་ལག་ཚུར་བཏོན་ཡ་གི་བཏོན་ཡིན་ན་འདྲ་འདུག་ད་གང་ལྟར་བའོ་ཏ་ན་རོ་ཏོ་ན་བཏོན་རེད་བ། ད་དེ་གི་མ་འོངས་པ། དེ་གི་ད་ལྟ་བ། དེ་གི་སྐུལ་ཚིག་དེ་སོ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 ་ཅིག་བྲིས་གནང་དང་། ད་དེ་འགྲོ་སྟངས་དེ་ལས་སླ་པོ་ཞེ་པོ་རེད་བ། དོན་དག་དེ་ཧ་མ་གོ་ཡ་ཁྱད་མི་འདུག་ད་ནི་འགྲོ་སྟངས་ནི་ལས་སླ་པོ་ཆགས་སོང་ཨ། འོ་དེ་རེད། དེ་འདྲ་ཡིན་ཙང་དེ་གི་སྡོམ་དེ་ཨ་ནི་ཁྱེད་རྣམ་པ་ཚོས་ཨ་ནི་མཁྱེན་འདོད་ཡོད་ན་འདི་འདྲའི་བློ་ལ་ཉར་དགོས་རེད། གདགས་བྱ་འདོགས་བྱེད་བཏགས་ཐོགས་ཤིག་གདིང་བྱ་འདིང་བྱེད་བཏིང་ཐིངས་ཤིག་གདུལ་བྱ་འདུལ་བྱེད་བཏུད་ཐུད་ཅིག་འདེགས་བྱ་འདེགས་བྱེད་བཏེགས་ཐེགས་ཤིག་གདབ་བྱ་འདེབས་བྱེད་བཏབ་ཐོབ་ཤིག་འདོན་བྱ་འདོན་བྱེད་བཏོན་ཐོན་ཅིག་ཟེར་ནས། འོ་དེ་གས་དེ་ད་ང་ཚོ་དུས་གསུམ་སྤྱིར་བཏང་པའི་གི་མིང་གཞི་འདས་པ་གཅིག་འདྲེས་ཡིན་པ་གང་ཞིག་ཅིག་ལ་མིང་གཞི་འདས་པ་དེ་ཡང་ཏ་ད་ད་ན་ཏ་ད་ད་ན་རྐྱང་རྐྱང་རེད། ད་ལྟ་ན་ང་ཚོ་གདགས་བྱ་འདོགས་བྱེད་བཏགས་ཐོགས་ཤིག་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན་ད་ད་ཏ་ཐ་ཟེར་དུས་ཙམ་པ་ལ་ཏ་ད་ད་ན་ཏ་ད་ད་དེ་གས་དེ་མིང་གཞི་འདས་པ་གཅིག་རེད་བ། འོ་དེ་འདྲ་ཡིན་ཙང་འདི་ཡི་མིང་ལ་ཡང་མིང་གཞི་འདས་པ་གཅིག་འདྲེས་ཀྱི་དུས་གསུམ་སྤྱིར་བཏང་བ་དེ་ལབ་ཀྱི་ཡོད་རེད། རེད་བ། ཡ། ད་ཕལ་ཆེར་ཐ་མ་དེ་གཅིག་ཞུས་པ། ད་ཐ་མ་དེ་ག་རེ་ཡིན་ལབ་པ་ཡིན་ན་ད་མིང་གཞི་འདས་པ་གཅིག་འདྲེས་ཀྱི་དུས་གསུམ་སྤྱིར་བཏང་པ་ཡིན་པ་གང་ཞིག་ཅིག་ལ་ཡང་ད་ཏོག་ཙམ་ཅིག་མི་འདྲ་བ་འདྲ་པོ་གཅིག་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ་དཔེར་ན་ཆ་བཞག་གི་ཡིན་ན་ད་ཨི་ཁུང་ལ་སོགས་པ་རེད་བ། ད་ཨི་ཁུང་ལ་སོགས་པ་ཡིན་གྱི་ཨ་ནི་ཨི་ཁུང་དེ་གི་ཡང་འབིགས་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ཕུག་ལབ་ཀྱི་རེད་བ། ཨི་ཁུང་ཕུག་པ། ཕུག་པ། དེ་ལབ་དུས་ཙམ་པ་ལ་ད་འདི་གི་མ་འོངས་པ་དེ་ལ། དའོ་ཝ་ཞབས་ཀྱུ་ཝུ་ག་དབུག་འདི་ལས་ད། ད་འདི་མི་འདྲ་བ་འདྲ་པོ་ཅིག་རེད། མང་ཆེ་བ་དེ་གི་འདས་པ་དེ་ལ་སྔོན་འཇུག་ཕོ་དེ་ཡོང་གི་མ་རེད། མིང་གཞི་ཕོ་དེ་ཡོང་གི་ཡོད་བ། ཀ་དང་ཨ་ནི་ཅ་དང་ཏ་དེ་ཚོ་ཡོང་གི་རེད་དེ། ཨ་ནི་པ་ཕ་བ་མ་གི་སྡེ་ཚན་གྱི་ནང་ལོགས་ལ་ཕ་དེ་མང་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨི་ཁུང་ཕུག་པ་ཟེར་དེ་གི་མ་འོངས་པ་དེ་ལ་དབུག་བྱ་བྱས། ད་འདི་གི་ད་ལྟ་བ་དེ་ལ་ཨ་ནི་འབུག་བྱ་འདྲ་པོ་ཡོད་རེད་པ། ད་ཡིན་ན་ཡང་འདི་ལ་དམིགས་བསལ་འདྲ་པོ་བྱས་ནས་ག་རེ་ཡོད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། དབྱངས་འགྱུར་བ་འགྲོ་ནས་འབིགས་བྱེད་ལབ་ཀྱི་ཡོད་རེད། ད་འདི་དོ་སྣང་གནང་དགོས་རེད། དབྱངས་འགྱུར་བ་འགྲོ་ས་དེ་འདྲའི་འདྲ་པོ་དུས་གསུམ་སྤྱིར་བཏང་པ་ནང་ལ་རེ་རེ་གཉིས་རེ་མ་གཏོགས་ཡོད་མ་རེད། ཨ་ནི་སྐུལ་ཚིག་དེ་ལ་ཡ་ཕུག་ཤིག་ཟེར་ནས། འོ་ཡ་ཕུག་གཅིག་རེད་པ། དེ་ལ་ཡང་འཇུག་འབྲི་གི་མི་འདུག་མང་པོ་ཅིག་དེ་རེད། འོ་ཡ། དེ་འདྲ་ཡིན་དུས་ད་འདི་མ་མཁྱེན་པ་མཁྱེན་མི་འདུག་ག་ཨི་ཁུང་ལ་སོགས་པ་དབུགས་བྱ། འབིགས་བྱེད་ཕུགས་ཟིན་ཕུགས་ཤིག་ད་ག་ནང་བཞིན་གྱི་མཆོད་པ་ཕུལ་དགོས་རེད་བ། ང་ཚོ་ད་ང་ཚོ་མཆོད་པ་ཕུལ་ཟེར་དེ་དེ་ང་ཚོ་ད་ཆ་འདི་འཁྲུག་བསྡད་ཀྱི་རེད་བ། མཆོད་པ་ཕུལ་ཟེར་དུས་ཙམ་པ་ལ། འདས་པ་དེ་ལ་ཕ་ཤུ་ཅུ་ཕུལ་ལ་ཕུལ་རེད་བ། ཁ་ཤས་ཀྱིས་ཨའོ་ཕ་ཤུ་ཕུལ་ལ་ཕུལ་རེད་བ་བྲིས་བསྡད་ཀྱི་འདུག་ད་དེ་ཡིན་དུས་དེའི་མ་འོངས་པ་དེ་ལ་ག་རེ་ཡོང་གི་རེད། དའོ། བ་ཤུ་ཅུ་དབུལ་ལ་དབུལ། དབུལ་བ་གྱིས། ད་ལྟ་བ་དེ་ལ་ག་རེ་ཡོང་གི་རེད། ཨའོ། བ་ཤུ་ཅུ་འབུལ་ལ་འབུལ། སྐུལ་ཚིག་དེ་ལ་རང་འཇགས་བྲིས་ཀྱི་རེད། ཕ་ཤུ་ཅུ་ཕུལ་ལ་ཕུལ། འོ་ཡ། དེ་ག་ལ་ཡང་དོ་སྣང་གནང་དགོས་ཡ་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། ད་གིན་ང་ཚོ་གོང་ལ་འགྲོ་སོང་ང་། སྐུལ་ཚིག་དེ་ལ་ཡ་མིང་གཞི་དེ་ལ་ཀ་སླེབས་སོང་ན་ཁ་སླེབས་ཀྱི་རེད། ཅ་སླེབས་སོང་ན་ཆ་སླེབས་ཀྱི་རེད། ཏ་སླེབས་སོང་ན་ཐ་སླེབས་ཀྱི་རེད། ད། ཕ་སླེབས་སོང་ན་ག་རེ་བྱེད་དགོས་རེད་ལབ་ན། ཕ་རང་འཇགས་སླེབས་ཡ་རེད་མ་གཏོགས་ཡོད་མ་རེད། རེད་བ། འོ་དེ་ཡང་འགྲོ་སྟངས་གཅིག་རེད། ད་ཀ་སླེབས་ན་ཁ། ཅ་སླེབས་ན་ཆ། ཏ་སླེབས་ན་ཐ་སླེབས་རེད། ཕ་སླེབས་ན་ཕ་རང་འཇགས་རེད། བ་སླེབས་ན་བ་རང་འཇགས་རེད། མ་སླེབས་ན་མ་རང་འཇགས་རེད། འོ་དེ་ཡང་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་རེད། མཆོད་པ་འབུལ་བྱེད། ད་ག་ནང་བཞིན་གྱི་ད་གད་སྙིགས་གཏན་ལ། ཆར་པ་དབབ་ཟེར་ན་ཡང་འདྲ་འདུག་ཆར་པ་ཕབ་ཟེར་ན་ཡང་འདྲ་འདུག་གཏན་ལ་དབབ་ཟེར་གྱི་རེད་བ། ད་དཔེར་ན་ཆར་པ་ཕབ་པ་ཟེར་ག་དེང་སང་དུས་ཚོད་དང་བསྟུན་ནས་ཆར་པ་ཕབ། ད་ཆར་པ་ཕབ་དགོས་ཡ་ད་གལ་མི་འདུག་བ། དེང་སང་ཆར་པ་དཔེ་མེ་འབར་ལྷུག་ལྷུག་བབས་ཀྱི་འདུག་བ། དེ་འདྲ་ཡིན་དུས་ཆར་པ་བབས་ཟེར་དེ་རེད། དེ་གི་མ་འོངས་པ་དེ་ལ་ག་རེ་བྲིས་ས་རེད། དེ་གི་ད་ལྟ་བ་དེ་ལ་ག་རེ་བྲིས་ས་རེད། དེ་གི་སྐུལ་ཚིག་དེ་ལ་ག་རེ་བྲིས་ས་རེད། དེ་ཁྱེད་རང་བྲིས་གནང་ད་རེད་བ། ང་ཚོ་དགའ་ལྡན་ལྷ་བརྒྱ་གི་ནང་ལ་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་ནས་འདི་བྲིས་ཀྱི་འདུག་བ། འོ་དེ་ཡང་གོ་རྒྱུ་ཅིག་ཡོད་རེད་བ། དེ་རེད། དེའི་གཞུག་གུ་དེ་ལ་ད་ང་ཚོ་གད་སྙིགས་ལ་སོགས་པ་རེད་བ། གད་སྙིགས་ལ་སོགས་པ་དེ་གས་དེ་ད་ཕྱི་ལོགས་ལ་མར་གཡུག་པ་ལ་འཕོ་བ་ཟེར་གྱི་རེད། ཁྱོད་ཚོ་ང་ཚོ་བོད་ལུང་པ་ལ་སྐྱེས་ཡིན་ན་གད་སྙིགས་འཕོ་བ་ཟེར་གྱི་རེད། གད་སྙིགས་མར་འཕོ་བ་དེ་ལ་མར་གཡུག་བཞག་པ་དེ་ལ་འཕོ་བ་ཟེར་གྱི་རེད། གད་སྙིགས་ཕར་མར་འཕོ་བ། གད་སྙིགས་འཕོ་བ་ཟེར་མཁན་དེ་ག་སླེབས་ཡོང་དུས་ཙམ་པ་ལ། ད་ཝ་ན་རོ་དབོ། མ་འོངས་པ། འ་འོ་བ་ན་རོ་འབོ། ད་ལྟ་བ། ཨ་ནི་རེད་བ། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་བ་ན་རོ་བོ། འཕོ་ཞིག་ཟེར་བྱས་ནས། འདི་ཡང་ངས་བྲིས་བཞག་ཡིན། ནམ་རྒྱུན་ཡང་ཡོངས་གྲགས་ཞེ་དྲག་ཡོད་མ་རེད། འོ་དེ་རེད། ད་ག་ནང་བཞིན་གྱི་ད། འོ་ཡ། ད་སྡོམ་པ་ལ་སོགས་པ་ཨ་ནི་འབོག་པ། འ་འོ་བ་ན་རོ་འབོ་ག་ས་འབོག་ལབ་དུས་ཙམ་པ་ལ་དེ་གི་མ་འོངས་པ། དེ་གི་ཨ་ནི་ག་རེ་ཟེར་དགོས་རེད། འདས་པ། དེ་གི་སྐུལ་ཚིག་དེ་གས་དེ་སོ་སོ་བྲིས་གནང་དང་། ད་ག་ནང་བཞིན་གྱི་ཕལ་ཆེར་ཨ་ནི། ད་འདི་གས་དེ་ཚིག་ཏོག་ཙམ་མཁྲེགས་པོ་ཡོད་རེད་ད། མར་ཕྱི་བདར་བཏང་པ་དེ་ལ་ཡོད་ཨ། ཨ་ནི་ད་མདུན་ཅོག་དེ་གས་དེ་ཟེར་ན་འདྲ་འདུག་རེད་བ། མདུན་ཅོག་དེ་ཕྱི་བདར་བཏང་པ་ཟེར་ན་ང་ཚོ་ཕ་ཡ་ད་རྡོ་ལེབ་དེ་ཡིན་ན་རྡོ་ལེབ་དེ་ཕྱི་བ་ཟེར་གྱི་རེད་མ། ཕྱི་བདར་ལབ་ཡ་དེ་གི་ད་མ་འོངས་པ། ད་ལྟ་བ། འདས་པ་བྲིས་ཚར་བ། སྐུལ་ཚིག་དེ་གས་དེ་ག་རེ་རེད་ཤག་ད་ག་ནང་བཞིན་གྱི་དབྱེ་བ་ཕྱེ་བ་ཟེར་ཡ་ཅིག་ཡོད་རེད། དབྱེ་བ་དེ་ཕ་དབྱེ་བ་ཕྱེ་བ་ཟེར་ལབ་དུས་ཙམ་པ་ལ་ཕ་ཡ་ད་ཆ་འགྲེང་བུ་ཕྱེ་ཡོང་གི་ཡོད་ཨ། དེ་གི་མ་འོངས་པ། དེ་གི་ད་ལྟ་བ། དེ་གི་སྐུལ་ཚིག་དེ་གས་དེ་སོ་སོ་གཅིག་བྲིས་གནང་དང་། རེད་བ། འོ་དེ་རེད། ད་དེ་གནད་འགག་འདྲ་བོ་གཅིག་རེད་ད། དེ་ཡང་ཁྱེད་རྣམ་པ་ཚོ་གི་སྡོམ་འདྲ་བོ་གཅིག་གི་བློ་ལ་ཉར་འདོད་ཡོད་ན། འདི་འདུག་བ། དབུགས་བྱ་འབིགས་བྱེད་ཕུག་ཕུག་ཅིག་དབུལ་བྱ་འབུལ་བྱེད་ཕུལ་ཕུལ་ཅིག་དབབ་བྱ་འབེབས་བྱེད་ཕབ་ཕོབ་ཤིག་དབོ་བྱ་འབོ་བྱེད་ཕོ་ཕོ་ཤིག་དབོག་བྱ་འབོག་བྱེད་ཕོག་ཕོག་ཅིག་དབྱི་བྱ་འབྱི་བྱེད་ཕྱི་ཕྱི་ཤིག་ད་འདི་ད་གིན་དེ་ན་བྲིས་མེད། ཨ་ནི་དབྱེ་བྱ་འབྱེད་བྱེད་ཕྱེ་ཕྱེ་ཤིག་ཟེར་བྱས་ནས། འོ་དེ་གས་སྡོམ་དེ་གས་འོ་ལ་བྱས་ནང་ལོགས་ལ་བཞག་ཆོག་གི་རེད་ལ། ད་འདི་ནང་ལོགས་ད་ག་རང་བློ་ཉེ་བཀག་བྱས་ནས་མར་ཕབ་ན་ཡང་འགྲིག་གི་རེད་བ། དེ་གས་དེ་ཡང་གནད་འགག་ཆེན་པོ་རེད། ངས་འདི་དུས་གསུམ་བྱེ་བྲག་པ་སྐབས་ལ་ངས་འདི་བྲིས་མེད། ག་ཅི་ནས་བྲིས་མེད་ཟེར་ན་སྒྲ་གདངས་འདྲ་པོ་འདྲ་པོ་ཡིན་པ་ཡིན་ཙང་སྤྱིར་བཏང་བྲིས་ན་བྲིས་ཡ་ཡོད་རེད་བ། འགྲིག་བྱ་འགྲིག་བྱེད་འགྲིག་འགྲིག་ཤིག་ལབ་ན་ཡང་འགྲིག་གི་ཡོད་རེད་དེ། སྒྲ་གདངས་འདྲ་པོ་ཡིན་པ་ཡིན་ཙང་ཞེ་པོ་ཅིག་ཕན་ཐོགས་ཡོད་མ་རེད། ད་འདི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཞེ་པོ་ཕན་ཐོགས་ཡོད་རེད། བདག་བྱ་འདོགས་བྱེད་བཏགས་ཐོགས་ཤིག་གདིང་བྱ་འདིང་བྱེད་བཏིང་ཐིང་ཤིག་གདུལ་བྱ་འདུལ་བྱེད་བཏུས་ཐུས་ཅིག་འདེགས་བྱ་འདེགས་བྱེད་བཏེགས་ཐེགས་ཤིག་གདབ་བྱ་འདེབས་བྱེད་བཏབ་ཐོབ་ཅིག་སྒྲ་གདངས་ཐ་དད་རེད་དོ། དེ་འདྲ་ཡིན་པ་ཡིན་ཙང་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་ཙང་ངས་འདི་ཚོ་ཆ་ཚང་ཅིག་མར་བྲིས་ཡིན་པ། འོ་འདི་ཚོ་ཡོངས་སུ་རྫོགས་པ་དེ་མིང་གཞི་སྡེ་པ་གཅིག་འགྲེལ་གྱི་དུས་གསུམ་སྤྱིར་བཏང་པ་ངས་25ཙམ་ཅིག་གོ་སྒྲིག་བྱས་པ་ཡིན། དེ་གི་དེ་གའི་ཅིག་གི་དེ་རིང་གི་སློབ་ཚན་དེ་འགྲིག་གི་མེད་འགྲོ། རེད་པ། འོ་དེ་གས་དེ་རེད། ཨ་ནི་ཁྱེད་རྣམ་པ་ཚོས་ཀྱི་བྱ་ཚིག་འདི་གས་དེ་ཆ་ཚང་ཅིག་མཁྱེན་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་གས་བྱ་ཚིག་དེ་གས་དེ་ལ་རིགས་འགྲེ་འདྲ་བོ་མང་པོ་བཏང་ཡ་ཡོད་རེད། ཀ་སླེབས་སོང་ན་མིང་གཞི་ག་སླེབས་ཡ་འགྲོ་ཡ་དང་། ཏ་སླེབས་སོང་ན་མིང་གཞི་ད་སླེབས་འགྲོ་ཡ་དང་། ཕ་སླེབས་སོང་ན་མིང་གཞི་བ་སླེབས་འགྲོ་ཡ་གི་རིགས་འགྲེ་བཏང་ཡ་ཡོད་རེད། ད་ག་ནང་བཞིན་གྱི་འདས་པ་དེ་ལ་ཀ་སླེབས་སོང་ན་དེ་གི་སྐུལ་ཚིག་དེ་ལ་ཁ་སླེབས་ཀྱི་ཡོད་པ་དང་། འདས་པ་དེ་གི་མིང་གཞི་དེ་ལ་ཏ་སླེབས་སོང་ན་སྐུལ་ཚིག་དེ་ལ་ཐ་སླེབས་ཀྱི་ཡོད་པ་དང་། འདས་པ་དེ་གི་མིང་གཞི་དེ་ལ་ཕ་སླེབས་སོང་ན་སྐུལ་ཚིག་དེ་ལ་ཕ་རང་འཇགས་སླེབས་ཀྱི་ཡོད་པའི་རིགས་འགྲེ་དེ་བཏང་ཡ་ཡོད་རེད། ད་ནི་དེ་ལས་ཀྱང་གལ་ཆེ་བ་ཅིག་ལ་ཡང་འདས་པ་དེ་ལ་དབྱངས་མེད་པ་ཡིན་ན་དེའི་སྐུལ་ཚིག་དེ་ལ་དབྱངས་མང་ཆེ་བ་ཅིག་ལ་ན་རོ་སླེབས་སྡོད་ཀྱི་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ད་ང་ཚོ་འདི་འདྲའི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ད་ཨ་ནི་ག་རེ་ཟ། ཨ་ནི་ན་རོ་ས་འགྲེང་བུ། དཔེར་ན་ཆ་བཞག་པ་ཡིན་ན་བའོ་ཀ་ར་ཀར་ཟེར་ནས་འགེལ། ཀེ་ལ་ཀེལ་ཟེར་དུས་འགེལ། རེད་བ། བཀྲམ་ཟེར་དུས་འགྲེམ། ཨ་ནི་ད་ག་ནང་བཞིན་གྱི་ད་འདི་ལ་མི་འདུག་བ། བཏབ་ཟེར་དུས་ཙམ་པ་ལ་འདེབས་ཟེར་ནས་འགྲེང་བུ་སླེབས་བསྡད་ཀྱི་འདུག་བ། ང་ཚོ་དོ་སྣང་བྱུང་བས། དུས་གསུམ་བྱེ་བྲག་པའི་སྐབས་ལ་འདས་པ་དེ་ལ་དབྱངས་མེད་པ་ཡིན་ན་དེ་གི་ནི་ད་ལྟ་བ་དེ་ལ་དབྱངས་ཕལ་ཆེ་བ་ལ་ན་རོ་སླེབས་ཀྱི་ཡོད་བ། ན་རོ་སླེབས་ཀྱི་རེད། དཔེར་ན་བྱམས་ཀྱིས་བསྐྱངས་ཟེར་ལབ་དུས་དེ་ད་ལྟ་བ་དེ་ལ་བྱམས་ཀྱིས་སྐྱོང་བ་ཟེར་ནས་ད་ལྟ་བ་དེ་ལ་ན་རོ་སླེབས་པ་རེད། འགྲེང་བུ་སླེབས་མཁན་དེ་འདྲའི་མི་ཚེ་སྐྱེལ་ཟེར་ཡ་དེ་འདྲའི་གཅིག་གཉིས་མ་གཏོགས་མེད་པ། ད་དུས་གསུམ་སྤྱིར་བཏང་པའི་གི་ནང་ལོགས་ལ་འདས་པ་དེ་ལ་དབྱངས་མེད་པ་ཡིན་ན་ཟེར་བ། ད་འདས་པ་དེ་ལ་ད་ང་ཚོ་ད་འདས་པ་དེ་ལ་དབྱངས་མེད་པ་ཡིན་ན་དེའི་སྐུལ་ཚིག་དེ་ལ་དབྱངས་འགྲེང་བུ་སླེབས་ཀྱི་ཡོད་རེད་བ། ད་དབྱངས་མེད་པ་ཡིན་ཙང་དབྱངས་འགྲེང་བུ་སླེབས་ཀྱི་ཡོད་རེད། ཨ་ནི་དབྱངས་འགྲེང་བུ་བྱས། འདས་པ་དེ་ལ་དབྱངས་མེད་པ་ཡིན་ཙང་དབྱངས་འགྲེང་བུ་སླེབས་ཀྱི་ཡོད་རེད། འདས་པ་དེ་ལ་དབྱངས་མེད་པ་ཡིན་ཙང་ད་ལྟ་བའི་དབྱངས་དེ་ལ་འགྲེང་བུ་སླེབས་ཀྱི་ཡོད་རེད། རེད་བ། ཨ་ནི་འདས་པ་དེ་ལ་དབྱངས་མེད་པ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད་དེ། དབྱངས་འགྲེང་བུ་སླེབས་ཀྱི་ཡོད་རེད། ཡིན་ན་ཡང་འགྲེང་བུ་སླེབས་པ་ངེས་པ་རེད་པས་ཟེར་ན་མ་རེད། དཔེར་ན་ཆ་བཞག་གི་ཡིན་ན་མིང་བཏགས་ཟེར་ཡ་དེ་གི་བཏགས་དེ་གི་ད་ལྟ་བ་དེ་ལ་འདོགས་ཟེར་ནས་ན་རོ་སླེབས་ཀྱི་ཡོད་རེད་ལ། ད་གིན་གོང་ལ་ང་ཚོ་ངོ་སྤྲོད་བྱས་པ་ནང་བཞིན་བྱས་ནས་དཔེར་ན་ཆ་བཞག་གི་ཡིན་ན་ཨ་ནི་ག་ཇ་བཀག་ཟེར་ཡ་དེ་གི་ད་ལྟ་བ་དེ་ལ་འགོག་ཟེར་ནས་ན་རོ་སླེབས་བསྡད་པ་དེ་འདྲའི་རེ་རེ་གཉིས་རེ་ཡོད་རེད་དེ། མང་ཆེ་བ་དེ་འགྲེང་བུ་སླེབས་ཀྱི་ཡོད་རེད་ཟེར་ནས་དེ་གས་དེ་མཁྱེན་པ་ཡིན་ན་ཡག་པོ་འདུག།